འོག་འཛུལ་སྲིད་མེད་འོང་། རྒྱ་ནག་གང་འགྲོ་ལ་ཟ་འོག་འཛུལ་ས་ཡོད་ལ་རེད། སུ་རེད་རྒྱ་ནག་གང་འགྲོ་ལ་ཟ་འོག་འཛུལ་ས། ཅར་མ་བཀའ་དྲིན་ཆེ་ཇོ། ད་ཇོ་ཁྱོད་པང་ཡིག་ད་ཀ་སྤྲང་མོ་རྒྱལ་གྱི་ཟིག་ད་ཇོ། སྤྲང་མོའི་ཐང་མི་དགེ་དེ་ཅི་ན་སྤྲང་མོ་རྒྱལ་ལ་ཅི་སྤྲང་མོ་ཞིག་ཅར་མ་བཀའ་དྲིན་ཆེ། ངའི་པང་ཡིག་པང་སེ་ནང་མཛེས་མ་ཅོ་ཅོ་རེད། ཚེ་རིང་གི་མ་ནོ་ལོ་100་གི་མ་ནོ། ཅར་མ་ཉི་ད་600་འགྲོ་ཅིག་ཚེ་རིང་གི་མ་ནོ་ཚང་མ་གང་འགྲོ་རེད་རྒྱལ་ཚེ་རིང་གི་མ་བསྟན་ནོ་ཅར་མ་པང་སེ་ནོ་ཅར་མ་ཁ་དྲོ་གི་མ་ནོ། ཁ་ཚོ། ཁྱོད་རྒྱ་ནག་གང་འགྲོ་སུ་ས་སོང་ཁྱོད་རིག་གི་མི་ཤེས་ནི་ངས་ཉིན་གཅིག་གི་བཟོ་ཅོ་བཟོ་འདུག་གི་མ་ར། ཁྱོད་ཉིན་གཅིག་གི་བཟོ་བཟོ་འདུག་ཁྱོད་སུ་ཤོག་ཡོང་བ་ཁྱོད་གོ་དེ། དེབ་ཉི་ཁ་རོ་མེད་ལ་འཕྲོག་ག་རྒྱུ་མ་སྤོང་བུ་རྒྱུ་བུ་ཤེས་ཤེས་ཕག་ཏུ་མྱོང་བུ་མོ་ཤེས་ཤེས་མ་དུ་མྱོང་འདུག་འགྲོ་གོ་དེ། ངས་ཁྱོད་ཉིན་གཅིག་གི་བཟོ་ཆོག་འདུག་ཁྱོད་ཚེ་སྲོག་ཁ་མཐའ་མི་ཡོང་ཁྱོད། བཀའ་དྲིན་ཆེ་མ་ཡོང་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་རིང་ཤི་བ་པ་དང་ཅར་མ་ཤོད་ཤི་བ་པ་དང་། ད་ཧུ་ཏྲ་ཅར་ཅར་མ་ཁ་དྲོ་ལོ་ཅར་ཅར་མ་ཅར་མོ་རེད་ཤོད་ཤི་བ་པ་དང་ཅི་ཟེར་རེད། ཁ་ཚོ་ཚེ་ཟ་རོ་མ། ད་ལྟ་འོ་ཅོག་ཅིག་གི་ཅི་ཟེར་གོ། ཁྱེད་གཉིས་ཏོག་གི་སྐད་སུ་ཅི་དང་ཁྱེད་གྲོང་མི་བཟོ་རྒྱུ་ཟེར་ག་ལ་ཅི་ཁྱེད་གྲོང་མི་འདྲེ་མང་པོ་རེད་ནོ་ཡིན་ན་མ་ཚ་ཅི་ཟེར་འདུག་གོ་སྐད་ཅེ་ན། ཆུང་གོ་མ་ཤེས་ཅི་དང་གྲོང་མི་ཤེས་ག་ག་ཅར་མ་གོ་ཁ་དྲོ་ལོ་རྒྱ་ཅར་མ་ད་རིང་ང་སྐད་ཅ་པང་ཡི་པང་པང་སེ་པང་སེ་ནོ་རྒྱ་གོ་ཁྱེད་ལོ་རྒྱ་ངས་ད་དུ་རྒྱ་ག་ལོ་ཁྱེད་ལོ་རྒྱ་ཅར་མ་ད་རིང་ཅ་ཁྲེ་ནོ་ཅར་མ་ཅ་ཁྲེ་ནོ་ཅ་ཁྲེ་ནོ་འཛིན་མ་ནོ་གོ་ཁ་དྲོ་རྒྱུ་མ་ནོ་ལོ་རྒྱ་རྒྱུ་མ་ནོ་ཅར་མ་ཁ་དྲོ་ལོ་རྒྱ་ཁ་དྲི་ཆེ་ཅར་མ་ཁྱེད་ལོ་རྒྱ་བཀའ་དྲིན་ཆེ་གོ་ཅར་མ་ད་རིང་ཁྱེད་ཅག་ཨ་ཕ་སུ་བུ་མོ་ནོ་གོ་ཚེ་རིང་གི་མ་ནོ་བཀའ་དྲིན་ཆེ་སོ་སེམས་པ་མ་ནོ་ཤི་ཤི་ཉི་སེ་ཆེ་གོ་དགུ་གི་མ་ནོ་ཚེ་རིང་གི་ཅི་ནོ་ལོ་100་ཅི་ནོ་ཅར་མ་ཤི་སོ་ད་པ་ཉི་ད་འདི་རྒྱ་གྲོགས་ཅིག་གི་ཅར་མ་ཚང་མ་ག་ང་རོགས་པ་ཅར་མ་ཅ་ཁྲེ་ནོ་འདི་ན་རོགས་པ་ཅེ་རོ་ཅར་མ་ཤི་མི་ནོ་པ་ཚེ་རིང་ལ་མི་ཉིན་གོ་སུ་ཅ་ཤི་ཅ་ཅ་ཕ་སོ་པ་ཅ་ཤི་མི་ནོ་ཁ་དྲོ་ལོ་ཅ་ཚེ་རིང་ལ་མི་ཅ་འདི་ནོ་འདི་ན་རོགས་པ་ཅེ་ནོ་ཚེ་རིང་སོ་མེད་ནོ་ཅི་ཅེ་རོ་ཅི་དུ་ཅར་མ་ཁོ་མ་ཡོང་མ་ཉི་མང་པོ་ཅོ་ན་གདོང་མ་ཡོང་ཟེར་ཅར་མ་དངོས་གནས་དྲང་གནས་གི་ཚོ་མ་ཡོང་མ་ཤོད་ཅི་ཅོ་ཤོད་ཤི་བ་པ་དར་སོ་མེད་ན་ཁ་དྲོ་ལོ་རྒྱ་ཚེ་རིང་ལ་མི་ཤོད། ཚེ་རིང་ལ་མི་ཤོད་ལི་ལོལ་སོ། ཁ་ཚོ་བཏང་གོ་མ་ཁ་ཚོ་ཆོར་དི་པ་ཁ་ཚོ་ཆོ་གོ་དི་ལ། འོ་ཡ་ཁྱོད་ཁྱོད་ད་ར་ངས་ཉིན་གཅིག་བཟོ་ད་ཆི་ཆི་དོ་ངས་ཉིན་གཅིག་བཟོ་བཟོ་འཇོ། ཤེ་རི་རི་ཏི་ཏི་ཉ་ཀ་ཁྱོད་ལི་ཏི་སེ་ལེ་ངས་བཟོ་མ་ངས་ཁྱོད་ཁ་རོ་ལྷུང་མེ་ལྷུང་ཡ་ད་ངས་ཁྱོད་ཁ་རོ་ཉིན་ངོ་མི་མ་རི་ཟི་ཅི་ངས་ཁྱོད་སེ་གི་ན་སེ་མི་ཤོང་། མ་ཁྱོད་ཅར་མ་སྤྲང་མོ་ཕུན་ཆུ་མང་གོ་གི་ཅར་མ་སྤྲང་མོ་ཕུན་ཆུ་མང་མོ་ས་ལ་ཆི་སེ་ཆུ་མེ་རྒྱན་གོ་ཅར་མ། ཅར་མ་ཚེ་རིང་ལ་མི་ཤོད་ཁ་དྲོ་ལོ། ཁ་དྲོ་ལོ་རྒྱ་གི་ཅར་མ་པང་ཡི་པང་པང་སེ་པང་སེ་ནོ་ཁ་དྲོ་སེར་སི་ཅི་ད་གོ་ཡ་ཁ་ཚོ་སེ་ཡ། ཁ་ཚོ་ཟེར་ཡང་བཏང་གོ་མི་ཅི་ཟེར་གོ། ཅི་ཟེར་གོ། ཅི་ཟེར་གོ། ཅར་མ་མ་འཇིག་ཁ་དྲོ་ལོ་རྒྱ་ཚེ་རིང་ལ་མི་ཤོད། ཤོད་ཅོ་དུ་ཤོད་ཅོ་དུ་ཅར་མ་ཤོད་ཅོ་དུ་ཚོ་མ་ཡོང་མ་ཤོད་ཤིག་བ་པ་ཐ་ཅི་ཡོད་ན་ཚོ་མ་ཡོང་མ་ཤོད་ཤིག་བ་པ་ཐ་སུ་མེད་ན་ཅི་ཅོ་ཅར་མ་ཤོད་ཤིག་བ་པ་ཐ་རེ་ཡོད་ན་ཚེ་རིང་ལ་མི་ཤོད་ཁྲོ་མ་ཕྱ་ཆེན་པོ་མེད་ན་ཤོད་ཤིག་བ་པ་ཐ་རེ་ཡོད་ན་ཚེ་རིང་ལ་མི་ཤ་གི་ཤ་ཅི་ཤོད་ཤིག་བ་པ་ཐ་རེ་ཡོད་ན་ཅི་ཅེ་རོ་ཅར་མ་ཤོད་ཤིག་བ་པ་ཐ་རེ་ཡོད་ན་ཅི་ཅེ་རོ། ཁ་དྲོ་ལོ་རྒྱ་ཅར་མ། ངས་གདོང་མ་ཁྱེད་གཉིས་ཀྱི་གི་མོ་ཤོད་ཤིག་བ་པ་ཐ་ཡོད་ན་ཅི་ཅེ་རོ་ཅར་མ་ཤོད་ཤིག་བ་པ་ཐ་ཡོད་ན་ཅི་ཅེ་རོ་ཁ་དྲོ་ལོ་རྒྱ་ཕྱ་མོར་ཀ་མ། ཁྱེད་གཉིས་ཀྱི་ཐོག་ཚ་དེ་ཅར་མ་ཁྱེད་གཉིས་ཀྱི་མི་ཐོག་ཚ་དེ་ཀ་མ་ཀ་མ་རྒྱ་མི་ཐོག་ཚ་དེ་ཅར་མ་མ་ཅི་ཁ་དྲོ་ལོ་རྒྱ་ཀ་མ་རྒྱ་མི་ཐོག་ཚ་དེ་ཅར་མ། ཁ་ཟིའུ་རྒྱ་རིན་པའི་ཤོག་གི་ད་རེ་སྐད་ཀྱི་སྒོ་ཀ་ཅར་མ་ཚེ་རིང་ལོ་རྒྱ་ཅར་མ་ད་རེ་ཚོ་མ་ཁུ་རྒྱ་ཕ་ཟི་པོ་མོ་ནོ། ཚེ་རིང་ལོ་རྒྱ་ད་པང་ཡི་པང་པང་ད་ཅི་ཚེ་རིང་ལ་མི་ཤ་གི་ཐང་ཆེ་མ་ཅི་ཁ་དྲོ་ལོ་རྒྱ་ཕ་ཟི་པོ་ཤི་སོ་ད་པོ་ནོ་ཤི་སོ་ད་པོ་ནོ། ད་རེ་མོ་ཅི་ཤོད་ཤིག་བ་པ་ཐ་ཡོད་ན་ཅེ་རོ་ཅར་མ་ཤོད་ཤིག་བ་པ་ཐ་ཚེ་རིང་ལ་མི་ཤོད་ཁ་དྲོ་ལོ་རྒྱ་ཁ་དྲོ་ལོ་རྒྱ་མགོ་རིན་པོ་ཤོད་ཆེ་ན་མ། ལོ་རྒྱ་གོ་ཅར་མ་ད་རེ་མོ་ཅི་གདོང་མ་གཉིས་ཡོད་ཅར་མ་མོ་ཅི་གདོང་མ་གཉིས་རི་ཆུ་ཆུ་འདྲ་རྡོ་ཤི་གོ་ཅར་མ་ཚེ་རིང་ལོ་རྒྱ་ཤི་སོ་ད་པོ་ཡ་ཁོ་རང་ད་རེ་ཕོ་མ་ཅར་མ་ཅར་མ་ད་རེ་ཕོ་མ་ཅ་ཁ་དྲོ་ལོ་རྒྱ་ཕ་ཟི་པོ་ཅ་ད་རེ་ཕོ་མ་ཅ་ཚེ་རིང་ལ་མི་ཅ་ད་རེ་ཕོ་མ་ཅ་ཅར་མ་ཕྱང་ཕོ་ཅི་ཀྲོ་མོ་མང་གོ་གོ་ཆོར་དི་པ་མང་ཁྱེད་གཉིས་གཉིས་ཚ་ཅི་ཁྱེད་གཉིས་གཉིས་ཚ་ཅི་ཁྱེད་གཉིས་གཉིས་ཚ་ཅི་ཉེ་རེ་ཁྱེད་གཉིས་རེ་ཚ་རེ་ཕ་ཟི་པོ་ཅ་ཉེ་རེ་ཁྱེད་གཉིས་རེ་ཚ་རེ་ཅར་མ་ཉེ་རེ་ཁྱེད་གཉིས་རེ་ཚ་རེ་ཁྱོད་དུ་ཁ་དྲོ་ལོ་རྒྱ་ཉེ་རེ་ཁྱེད་གཉིས་རེ་ཚ་རེ་ཅར་མ་རེ་ཅི་མ་ཚེ་རིང་ལོ་རྒྱ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཚེ་རིང་ནད་མེད་བཀའ་དྲིན་ཆེ་ཁ་དྲོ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 ་སྐྱབས་མཆོག་ཡིད་བཞིན་ནོར་བུ་ཤོག་གི་ད་ཁྱོད་གོ་དེ་ཁྱོད་ད་ཁྱོད་དེ་སོ་གོ་དེ་ད་ངས་ཁྱོད་སྤང་ཐང་སི་ཁྱོད་གོ་དེ་ཁྱོད་ལ་ཁྱོད་གྲོང་མི་བཀའ་དྲིན་ཆེ། ཚེ་རིང་ལོ་རྒྱ་ཅར་མ་ཉི་ཟླ་900་གྲོགས་ཅིག་གི་ཅར་མ་ངའི་པང་ཡི་པང་པང་སེ་སོང་གོ་དེ་ཁྱོད་ངའི་པང་ཡི་ད་ཅི་ན་ཅར་མ་ངའི་དཔེ་ཡི་རྫོང་ལ་ངའི་ཚོང་ཚ་ཡི་གི་ཆེ་ཨ་ཅི་རེ་ཅར་མ། པང་ཅི་ན་ར་ཅི་ན་ངའི་ཅར་མ་པང་ཡི་པང་པང་སེ་པང་སེ་ནོ་བཀའ་དྲིན་ཆེ། པང་སེ་པང་སེ་ནོ་བཀའ་དྲིན་ཆེ། པང་ཡི་པང་པང་སེ་ནོ་བཀའ་དྲིན་ཆེ། ཁ་དྲོ་ལོ་རྒྱ་ཚང་མ་གང་འགྲོ་རེ་རྒྱ་གོ་ཁ་དྲོ་ཅི་ནོ་པ་ལོ་རྒྱ་ཅི་ནོ་ཉི་ཟླ་སྟོང་གྲོགས་ཅི་རོགས་ཅིག་གི་ཚང་མ་གང་འགྲོ་རེ་རྒྱ་རུ་ཅར་མ་ཤི་སོ་ད་པོ་ང་ལ་དགའ་བ་དང་དུང་བ་ཡོད་མི་ཡོད་ན་ཅར་མ། ཁྱེད་ཚོ་ལེའུ་སོགས་མི་ལོ་མི་ཉི་མང་པོ་བྱེད་རེད་ཚོ་རེ་ནས་ཉི་སོགས་མི་དོ་མི་ཡོད་རེད་ཁ་དྲོ་ཅི་ནོ་པ། ཡིད་ཅི་མ་ཅི་ཁོང་ཚོ་ལ་གང་འགྲོ་རེ་རྒྱ་གོ་རུ་ཚེ་རིང་ཅི་ནོ་པ། བཀའ་དྲིན་ཆེ་ཨ་ངས་ཁྱེད་སྤང་ད་བཟོ་ཨ་མར་སུ་ཙམ་པ་རེད། ཆང་གི་མ། ཁྱོད་བཀའ་དྲིན་ཆེ་ཨ་ཅར་མེ་ཚེ་རིང་ལོ་བརྒྱ་ཅར་མེ། ཉི་ཟླ་སྟོང་ཕྲག་གཅིག་ར་ཅིག་སྐད་ཆ་ན་ཕུར་ཡོད་གི་ཆེ་མ་གཅིག་གི་ནི་ཁོ་ཁོ་ཨ་མོ་རེད། ཁོ་དེ་ལ་ཁྱོད་ངས་ཅི་འདྲ་བཤད་དེ་ན་དེ་འདྲ་ཅི་རོ་སེ་ཅི་ཐོག་ཅེ་གཏོང་ག་ཅི་ལེ། ཁྱོད་ཁོ་ཁྱོད་རྒྱ་འཇུ་ཧོ་སུ་ཆུ་ཆུ་གི་ཆུ་རུ་ཉི་སེ་དོལ་མ་ཁོ་དེ་ལ་ཁྱོད། བཀའ་དྲིན་ཆེ་ཨ་ཅར་མེ་ཉི་ཟླ་སྟོང་ཕྲག་གཅིག་ར་ཅིག་གི་བང་ཡི་བང་བང་སེ་སོང་ཁོ་ཅི་རྒྱ་རུ་ཆི་མ་ཁོ་རྒྱ་ཨ་ཅར་མེ། བཀའ་དྲིན་ཆེ་ཤོ་པ་ར་བེ་འགྲོ་ང་ཁོ་ཆེ་ཤོ་པ་ཡིན་མོར་ཁྱོད། འདི་ཆེ་མི་ང་འདི་ཀ་ཡི་ཆི་ཆེ་ག་བོ་རེད་ཟེར་རོ་མ། ཨོ་མ་རེད་ཨ་འདྲ་ར་ཁོ་ཁོ་ཨོ་ཨ་འདྲ་ར་ཁོ་ཁོ་ཨ་འདྲ་ར་ཁོ་ཁོ་ཨ་འདྲ་ར་ཁོ་ཁོ། ཁྱེད་ཤི་པ་ར་ཁྱེད། ཁྱེད་ཅི་བྱས་ད་ན་ཁྱོད་ལ་ཁྱེད་ཅི་རེད་ངའི་རྒྱ་པས་འདྲ་ཅི་རེད་མོ། ཁྱེད་ཅི་ན་ནང་ཧོ་ཅི་ཅི་ག་མི་དེ་པང་ལྟ་ཅི་མ་རེད་ཁྱོད་ཁྱོད་པང་ལྟ་ཅི་ད་ར་པང་ལྟ་གི་རྒྱ་པ་ཅི། བཀའ་དྲིན་ཆེ་ཨ་ཅར་མེ་ཚེ་ལོ་བརྒྱ་ཅར་མེ་པང་ཡི་པང་པང་ཅན་ནང་པང་དུ་བརྒྱ་ཅར། ཝ་དེ་ནང་ཁོ་ཁོ་དེ་ནང་ཁོ་ཁོ་དེ་གི་ཁྱོད་ཁྱོད་ཁྱོད་པང་ལྟ་ཅི། ང་རུ་པང་ལྟ་བཟོ་གི་མང་གི། ཡིད་ཆེས་མ་རེད་བཟོ་གི་ཤེས་ཆུ་ཚད་དུ་ཚད་རེད་རེད། འོ་ཡ་ད་སོ། བཀའ་དྲིན་ཆེ་ཨ་ཅར་མེ་ཚེ་རིང་གི་ནོ་པ་ལོ་བརྒྱ་གི་ནོ་པ་ཉི་ཟླ་800་ཁ་ལོ་གཅིག་900་བཙན་ག་པང་ཡི་པང་པང་སེ་སོང་གང་འགྲོ་རེད་རྒྱ་རུ་ཅར་མེ་པང་ཡི་འདྲ་ཅི་ན་ངའི་ཚོང་ཚ་པ་ཡི་ཧུ་ཏེ་ལི་ཆི་ཨ་ཅི་པེ་ཡི་རྫོང་ལ་རེད་ཅར་མེ། འོ་ཡ་པེ་ཡི་རྫོང་གི་སྐུ་མགྲོན་ནོ་པ་ཚང་མ་ཚོ་ཁྱ་མོ་ས་ལ་གང་འགྲོ་རེད་རྒྱ་རུ་ཅར་མེ། དེ་ནས་ང་ཉི་མ་སུ་ཡི་ང་གཅིག་ནོ་མོ་ས་ལ་ཤི་ཏོང་གང་གི་རྗེས་འགྲོ་གི་རེད་ཅར་མེ་པང་འདྲ་ཅི་ན་ངའི་གི་ལྷ་ས་ཚོང་ཚ་ཅི་རེད་ཅར་མེ་པང་སི་བུ་མོ་དེ་ན་ཚོང་པ་ཅི་རེད་ཚང་མ་ཡོངས་རྫོགས་ལ་གང་འགྲོ་རེད་རྒྱ་རུ་ཚེ་ཤི་མ་གཏོགས་སུ་དགེ་ཨ་ཅར་མེ་ཡ་གང་འགྲོ། རྒྱལ་ཚ་ལས་སེམས་ཚང་མ་གི་ལུས་དཀར་པོ་རེ་གནང་རོགས་ཞེས་ཅར་མ་དགེ་ཨ་ཡེ་ཕ་སི་པོ་ནོ། དེ་ངས་བན་སི་ཅི་ལ་འདི་རེ་ཅར་མ་ཁྱི་ནང་གི་རོ་པ་ཅི་དང་ཅི་པ་རེ་ཕ་སི་པོ་ནོ་དགེ་ཨ་ཡེ། དེ་ཁོང་ཚོ་གི་ང་ལ་གོ་མོ་སོང་འདི་ཟེར་རེ་གོ་ཁ་དྲོ་ཅི་ནོ་ལོ་རྒྱ་ཅི་ནོ། ཁོང་ད་འོ་ཚེ་རེ་ནན་ཅར་མ་ཡ་ལུས་དཀར་པོ་རེ་རྒྱལ་རུ་ཅར་མ་ཁྱི་དང་ཡ་ཉི་ཟླ་800་ཁ་ལོ་ཅི་འགི་ལ་ཅར་མ། ཁྱེད་ང་རུ་རུ་བཀའ་དྲིན་ཆེ་ཚེ་རིང་ཅི་དང་བསམ་པ་བཟང་པོ་ནོ་ཁ་དྲོ་ཅི་དང་ལོ་རྒྱ་ཅི་དང་འོ་ལེ་ད་ཕ་ཅག་ད་ཅན་འདི་ཅི་བསྡད་མི་ད་བསྡད། མི་འདི་ཅང་ལྷག་ཏུ་ཉོ་མ་ང་པ་འདི་ཐོན་འདུག་ལ། ཅི་ཟེར་ང་མ་ཚོ་པ། འོ་སོ་སོ་སོ་ཁྱོད་ངས་ད་ཕོ་སེ་འགལ་གྱི་འདྲ་ཅི་ག་ངས་ཁྱོད་འགལ་གྱི་རོགས་སོ་ཁོ་ནི་སྔོ་ཏུ་མ། སྔོ་ཏུ་མ། མི་ཡ་འདྲ་ཅི་ཁྱོད་ལ་ཅི་ཁྱོད་ལོ་ཡ་ཙེ་ད་ཁྱོད་ཅི་འདྲ་ཡ་ངས་ཤེས་སྔོ་ཏུ་མ། ཁྱོད་ཅི་ཁོ་ཉེ་རུ་འགྱོ་བ་ཅི་ང་མ་འདྲ་ཞིག་གི། སྔོ་ཅག་མ། སྔོ་ཅག་མ། སྔོ་ཏུ་མ། སོ། འཇོག་ལ་ལ་ཡོ་རུ། ཁྱོད་ད་ཤི་པོ་ཡོད་རོ་སོ། ནམ་ནམ་མ་ས་མོ་བོ་རི་སྐད་ཅི་ཆོག་མི་ན་ཡོ་ས་མོ་ཤོ་རུ། ཁོ་ད་འདི་ཅི་ཅོ་རུ་མོ་དེ་རུ་འདུས་མོ་ཡོ་ལོ་ལོ་རེ་མ་ནི། རུ་རུ་འཇོག་ལ་ལ་རུ་ཚུ་ཤ་མ་འོ་ད་ཅི་མ་ས་མ་ས་པ་ཁ་དྲོ་མ། ཁ་དྲོ་ལ་དབང་ཆ་མེད་ང་ཁྱེད་འདི་ལ་དབང་ཆ་ཡོད། ཁ་དྲོ་མ། ཅི་འདྲ་དུ་གོ་འདུག་རྒྱག་གི་ཁྱེད་བཟའ་བ་འཛུལ་ཟེར་འོ་ཆ་འུ་གུ་གཉིས་གྲོང་ཕྲུག་སྒོ་ར་ཀོ་རེ་ཞིག་བསྡད་ན་གི་ཆ་འུ་གུ་གཉིས་བཟའ་བ་འདྲ་འཛུལ་གོ་ས་གི་ཁྱོད། སྡུག་རུ་སྡུག་གི་ནན་པ་ཁྱོད་གཉིས་སྟོང་ལོང་ཟིག་ཆི་ཆི་ཀ་ཀ་གཉིས་ར་བུ་ཤེ་ཤེ་ཕ་འདི་ཉག་བུ་མོ་ཤེ་ཤེ་མ་འདི་ཉག་བསྡད་ཡིན་ར་ཁྱི་རོ་དེ་འོ་དེ་འདྲ་སྡུག་རུ་སྡུག་ནས་ཁྱེད་སུམ་པོ་རེ་བཟའ་ཁ་ཡི་ཏོ་ད་ཁྲི་གོང་མེད་མ། ཤི་གོ་དུ་ཤི་གོ་ཆུང་མོ་དེ་འདྲ་སྡུག་རུ་སྡུག་ནས་ཁྱེད་སུམ་པོ་རེ་མཛོ་ཁྱེད་རོ་ཟེར་དུ་ངས་བསྡད་ཡོང་བསྡད་ཚུལ་ད་ལ་ད་འདྲ་སྡུག་མོ་ཁྱོད་ངོ་མ་འདྲ་ཅི་ཁྱོད་ཅི་རེ་ཁྱོད་ད་འོང་ད་འདྲ་ཅི་ཁྱོད་སོ་ཡོང་འཇོག་ལ། འགྲོ་འདི་མ། གཟུགས་དང་གྲི་སོགས་གོང་ཚད་ཅིག་ག་པའི་གྲོ་ང་གི་ང་ཆེ་ཐོག་ལའུ་ཆེ་འདི་ལྟར་སྡུག་ན་བཙལ་ཞིང་གོ་ཆུ་ཁ་ཅིག་ལྟ་འདི་ལྟ་ན་གོ་འདི་ཁྱོད། ཐོ་ཡོ། ཁྱོད་ཙི་མ་ཁ་མཁས་པ་མི་ནོ་ག་ཁྱོད། ཟ་ཀ་ཡི་ཏོ་ཟེར་ར་ཁྱེད་གང་འགྲོ་ཡ་ར་གང་འགྲོ་མི་ར་ང་ཁ་ངོ་ལ་ཞུ་གི་ལས་སུ་ཟི་ཚོང་རྒྱལ་སུ་ཟ་སྤྲུལ་སུ་ཟི་མ། ཁྱེད་རོ་རྫོ་ཁྱེད་རོ་ཚང་མ་གང་འགྲོ་བསྡད་བསྡད་ལ་པོ་ལ་དུ་རྒྱ་བཤད་བསྡད་བསྡད་ལ་རེད། ཅི་ཟེར་ལ་རེ་གོ་ངའི་རོ་ཨ་ཀྲུའུ་ཟེར་ཨ་ཟེར་ར་ཅི་ཟེར་ལ་ན། སོ་སོ་ཡོ། ངའི་ས་རང་ས་ཐུག་ཚ་ད་ང་སྤྲོ་འོང་དོ་ཟེར་ཁྱོད་ཆུ་ནང་ལ། འདི་ན་ཁྱོད། ཁྱོད་ཁ་ལས་ཤི་མ་ཤ་སོ་ཡོ་ཁ་ལས་སོ་མང་། སོ་ཡོ་ཁ་གྲོ་ལ་འོང་ཆ་མེད། ཅ། ཡོ་ལ་རེ་བ་སོ་ཀ་མ་ཅོ་གི་ས་གཏོང་གི་མ་ཅི། སོ་ཡོ། ལས་སོ་ང་གོ་འཇུ་ལ་ལས་བ་སོ་རྒྱལ་མ། ཡ་རྒྱལ་ལས་འདུག་ངུ་ལེ། བསམ་མི་འདུག་ངུ་ལེ། སོ་སོ། སོ་ཡོ། ཕོ་བདུད་མོ་ཡ་ཀྲོང་ངོ་ངོ་ལ་ཁུ། ཕི་ཡོ་ཅུར་བ་ཅི་ཅི་འདྲ་འདུག་གི་དང་ཟ་འདྲ་ཅི། ལི་ཀེ་ཚད་ཅི་ཤི་ལ་དུ་འདུན་དུམ་ཅི་འགའ་དང་ལ་ཅེ་མ་ཁ་གྲོང་གྲོང་གྲོང་མོ་གྲོང་གྲི་པོ་ནོ་ལེ། གྲོང་གྲོང་གྲོང་མོ་ཡེ་མདོ་རྒྱ་པུ་རུ་དུ་ན་དུ་དང་མདོ་རྒྱ་ཡོ་ལ་ལ་ཅི་གྲོང་གྲོང་གྲོང་དེ་ན་ཅི་སོ། སྔོ་གི་ལེ་ནོ་གི་ལེ་སྡུག་གི་ལེ་བཙོག་གི་ལེ་གཟུགས་ཐུང་གི་ལེ་ཤ་ཆེ་གི་ལེ། སོ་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 ཅི་བདེ། སྔོན་དུ་བསྡད་མ། སོ་ཡོ། ཁྱེད་ཐོག་ཅག་ཁྱེད་ཐོག་ཁྱེད་ཀྱི་དེ་འདྲ་ཟེར་དུ་ཤི་མོང་གི་ཁྱེད་ང་ཐོག་དེ་འདྲ་ཟེར་ཟེར། ཡ་དེ་མ་ལུས་དཀར་པོ་ཅོ་ཉིན་ད་དུང་སྤྲོ་ཅི་རོ་ཅིག་གི་ཚེ་རིང་གི་ནོ་ལུས་དཀར་པོ་ཅོ་ཨ་ཕ་ཟི་པོ་ནོ། ཚེ་རིང་གི་ནོ་ལྷ་མཛའ་པོ་པའི་པེ་སི་ནོ། ཚེ་རིང་གོ་དགུ་གི་ནོ་པ་ལུས་དཀར་པོ་ཅོ་རོ་པང་ཡིན་པང་པང་སེ་པང་སི་ནོ་ལོ་རྐང་འགྲོ་རེ་རེ། ཅོ་རོ་ཕ་ཟི་པོ་ནོ་ཚེ་རིང་གི་ནོ་པ། ལྷ་མཛའ་པོ་པའི་ལ་རྐང་འགྲོ་ཅོ་ཨ་ཅར་མ་ཚེ་རིང་གི་ནོ་པ། མཛོ་ཆེན་བུ་མོ་ལྟོགས་ཆེ་ཤི་ལེ་ཡི་གྲོ་ཟེར་མོ་དེ་རི་སྤྲང་མོ་ལྟོགས་ཤི་ཟེར་ཅང་མོ། ད་ལྟོགས་ཤི་ཟེར་ད་ཨོ་འདྲ་ཞིག་གོ་ན་ཙི་མ་ཙ་ཨ་ལ་བ་དེ་རི་ཨ་ལོ་ཀྲུ་རྒྱ་ཚད་ཅི་ཡོ་ས་ཅི་གོ་ད་དེ་ཡོ་ཇོ་ན་ཅི་ཤི་ཏོ་ཀུ་ལོ་ཨོ་ཨ་འབུ་ན་ཅི་ཤི་ཡོ། སོ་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 འཇུ་ཨ་ཅི་འགྲོ་སོ་ཡོ་འཇུ་ལ། ཐོ་པ་དེ་གི་ལ་འདྲ་ཉི་འདྲ་ཅི་ལ་ཤ་ཙེ་ཙེ་ལ་ཁ་པ་འདྲ་ཅི་ཅི་རེ་ཅི་ཅི་རེ་ཀི་རེ་ཅི་ཅི་ཅི་མ་ངེ་མེ། ཅི་རེ་ཀི་རེ་ཅི་ཟེར་མོ་ཅི་ཡེ་མདོག་ཞིག་ལ་ཡེ་མདོག་ཅུ་ཅུ་ཞིག་ཁ་པ་ཅི། ཁྱེད་ཀི་སྡུག་མི་ཅི་ཙི་མ་ཁྱེད་ངི་རི་ཉི་སོམ་ཅི་ནང་ཉི་ཕ་མ་ལན་ཟེར་ཁྱེད། ཁྱེད་ཀི་མེད་སོམ་ཅི་ཙི་མ་ཁྱེད་ཡོད་ལ་མ་རེད་གོ་ཁྱེད་ཀི་མེད་སོ་ཅི་ཙི་མ་ཡོད་ལ་མ་རེད་ཨ་གོ། ཁྱེད་གུ་ཉི་ཀྲོང་ཀྲུང་མང་པོ་སོ་རོ་ཞིམ་སུ་ཙེ་བ་ལ་ཁྱེད་གུ་ཉི། ཁྱེད་གུ་ཉི་བཟའ་མི་གི་ཅི་ཀྲུ་སུ་འདྲ་ན་སུ་ཅི་ཡོད་ལ་མ་རེད་གོ་རེད། ཁྱེད་འཛམ་གླིང་འདིའི་ཐོག་མྱི་ཚང་མ་ལ་དགའ་ཅོ་ཅོ་ཟེར་ཅི་ལ་ཟེར། ཁྱེད་དགའ་ཟེར་མི་ཅི་ན་ཁྲེལ་གོ་དོ། དྲ་ཐོག་ཏུ་ལ་ད་ཁྱེད་ཁྲེལ་གོ་དོ། ཁྱེད་དགའ་ཟེར་རོགས་ཅི་མི་ཡོད་ཅི་མི་ཅི་ན་ད་ཁྲེལ་གོ་དོ་ཅི། ཁྱེད་ལ་དགའ་ཟེར་རོགས་ཅི་མི་ཡོད་དོ། ཁྱེད་དགའ་ཟེར་རོགས་ཅི་མི་ཅི། ཁྱེད་དགའ་ཟེར་རོགས་ཅི་མི་ཅི། ཉི་མ་སུ་གི་ལན་ཅིག་རེ་ངས་ཁྱེད་ཁོ་མོ་ཁྲིད་ཅིག་ཡིན། ཁྱེད་ཅི་རྫི་བོ་བཤད་ཀྱི་ཁྱེད། ཁྱེད་དྲ་ཐོག་ཉི་ནང་ལ་དགའ་ཅོ་ཅོ་ཟེར་ཅི་ལ་འདོད་ཉི་ཟེར། ཁྱེད་ཀྱིས་དགའ་ཟེར་རོགས་ཅི་མཛད་དོ་ད་ཅི་མཛད་དོ། ཁྱེད་ང་གཉིས་གཅིག་ཅི་འདྲ་ཟེར་རོགས་ཟེར། དྲ་ཐོག་ཅི་འདྲ་ཟེར་ད་ངོ་ས་མི་མཛད་ཅི་འདྲ་ཟེར་ད་ཅི། བླ་ཆེན་མ་དགའ་ཟེར་ས་དེ་ཨོང་འདྲ་ཅི་ཡོད་ལ་དགའ་ཟེར་ཤི་ཟེར་ཟེར་རོགས་མི་རིན་ཅི་དེ་གཉིས་ཅོ་ཅོ་ཁྲོག་ཆོག་ཅོ་ཅོ་ཟེར་ཟེར་ར། བླ་ཆེན་ད་ད་ཡེ་རྫི་བོ་ད་ད་ཡེ་གཉིས་ན་སོ་ཇོ་ལ་ལ་ཆུ་དེ་ཅི་ཐོ་ཅུ་མི་ཅི་རེད། ས་མི་ལོག་གི་དེ་ཅི་བཟོ། སོ་ཇོ་ལ་ལ་ཡོ། ཆུ་གཙང་པ་ཨ་སུ་ས་དེ་འདྲ་སང་ཡོད་ས་གོ། འུར་སྒྲ་རྒྱབ་པ་སོ། འུར་སྒྲ་རྒྱབ། འུར་སྒྲ་རྒྱབ་པ་སོ་སོ། འུར་སྒྲ་རྒྱབ། ཁ་ཚོན་ཡོད་སོ། ཇོ་ནོ་ཅི། བཀའ་དྲིན་ཆེ་མ་ཡོང་བཀའ་དྲིན་ཆེ། ཁ་ཚོན་དེ་ཅི་འདྲ་ས་གི་ཟ་རོ། ད་འུར་སྒྲ་རྒྱབ་ཁ་ལེན་ཤི་མ་སོ་སོ་ད་སོ་སོ། སོ་གོ་ཡོད་དུ་བ་འུར་སྒྲ་རྒྱབ་ཁ་ལེན་ཤི་མ་ཁ་ལེན་ཤི་ལ་དབང་ཆ་ཡོད་ལ་མ། ཨ་སུ་ཆུ་རུ་ཁ་ལེན་ཤི་ལ་དབང་ཆ་ཆུ་ཡོད་ལ་མ། ཁྱེད་མདོ་ནང་པ་ནང་ཆུ། ཁྱེད་མདོ་ནང་པ་ནང་ཆུ་ངའི་ལ་ཀ་དེ་ཁྱེད་ཁ་ཅི་འདྲ་ཆེ་ན་སྣ་ཁ་ལེན་ཡིན་ཟེར་ལ་ལ་འཛག་པོ་པའི་དབང་ཐང་ཁ་ཁ་རེད་གོ་དེ་ལ་ཆུ་རུ། དབང་ཐང་གི་མ་རྩ་དོ་ལ་མ་ངས་ཁྱེད་བྲིས་བུ་རུ་ཕི་ཁ་ལེ་ཟེར་ལེ། བཀའ་དྲིན་ཆེ་བང་ཡིན་བང་ཨ་ནོ་མེད་ན་ངས་ཁྱེད་བྲིས་དེ་ཆ་མ་ཁ་དྲོ་གྱི་ནོ། བཀའ་དྲིན་ཆེ་མ་ཡོང་སོ་རྡོ་མ་ནོ་ཚེ་རིང་གྱི་མ་ནོ་ལོ་བརྒྱ་གྱི་ཆེ་སོ། ཁ་དྲོ་ལོ་བརྒྱ་ཆ་མ་ཆེ་བཞི་ཆེ་ལྔ་ཆེ་དྲུག་བང་ཡིན་བང་བང་སེ་བང་སི། བང་འདི་ཡན་ཆད་ཀྱི་རྒྱ་དེ་ཁ་དྲོ་གྱི་ནོ་བ་ཆ་མ་བཀའ་དྲིན་ཆེ་ཤོ་ཤི་མང་པོ་གི་རྒྱ་དེ། བཀའ་དྲིན་ཆེ་ཆ་མ་ཉིན་ཟླ་800་900་གི་ལ་ཕ་སི་ཤིད་ཀེར་ཉིན་ཟླ་300་གྲོགས་ཅན་གྱི་ནང་ལ་ཉིན་ཟླ་900་གྲོགས་ཅན་གྱི་ཕ་སི་པོ་ནོ་ལུས་དཀར་པོ་རེ་རེ། ཚོང་ཕོ་ཧོ་གོ་ཚེ་རིང་ཡིན་ནོ་ལྟད་མོ་ལྟ་གོ་མ་ཅི་རོ། ངས་དེ་ར་ཕོ་སེ་ཤུང་གི་མ་གི་ཤོ་ཐུ་ཏོ་སེ་འགྲོ་ཅི་གོ་ཕི། ལྷ་སྣ་ང་མ་ཤུང་གི་མ་ཤོ་ཐུ་སེ་ཕོ་སེ་འགྲོ་འགྲོ་གོ་ལ་ཅང་དེ་གཏོང་ག་སེ་དེ་རེ་ས་ཆི་ཆི་པོ་མ་ཅི། སོ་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 སོ། ཨེ་ཀྲོ་ང་གོ་ཁྱེད་ཅི་འདྲ་འདུག་ཁྱེད་ཟ་སྤྲུ་མ་མི་རེད། ཁྱེད་ཟ་སྤྲུ་ཟི་མ་རེད་དོ་མི་རེད། ཁྱེད་ངའི་རོ་ཨ་ཅི་ཟ་སྤྲུ་ཟི་ར་མི་རེད། བུ་ཤེས་ཤེས་ཕ་དུ་ཉོ་དེ་རེད། བུ་མོ་ཤེས་ཤེས་མ་དུ་ཉོ་དེ་རེད། སུ་རེད་ཁྱེད་བུ་ཤེས་ཤེས་ཕ་དུ་ཉོ་བུ་མོ་ཤེས་ཤེས་མ་དུ་ཉོ་དེ། ཁྱེད་གྲོང་མི་ཁྱེད་གྲོང་མི་གོ་སི་ག་ཁྱེད་ཅི་ཟི་དོ། ལྷ་གནས་མི་སེ་མི་རེད། ཁྱེད་དཀའ་མོ་དཀའ་མོ་ཡོང་འོང་དེ་འདྲ་ར་ཟི་དེ་རེད་ཁྱེད་རུ། འདི་ཤི་དུ་ཡོང་། མ་ཅོ་ལ་ཆུ་རུ་རྩེད་མོ་ཞིག་ཁ་རོག་དང་རྩེད་མོ་ང་མ་འཆང་འཇའ་འུ་ཆུ་རུ་དེ་འདྲ་རྫིས་དུ། སོ་ཡོ། ཆུ་དང་ག་གནས་མི་གནས་མ་དཀྲུག་དེ་ན་ཅི་ན་དང་ངས། ད་བཙོང་མ་རེད་དེ། ཨ་ཛོ་ཅི་བུ་མོ་གཏོང་གི་ལ་ཅར་མ་ཤ་ཟི་ཇོ་ནོ་ཕུར་ཏོ་སེ་དེ། ལན་ཉིན་པི་ཤ། འབུ་ཀོ་ཡི་སི་འདོ་ཙ་དུས་སི་ནོ་ཤི་དུས་སི། ཨོ་བི་མོ་ཀོ་ཡི་སི། རྒྱས་ར་ཚར་མ་ཅར་མ་ཇོ་ཅི་ཚ། ཨོ་ཅི་ཏེ་གི་ར་མ་ང་གཉིས་དོ་ཡོད། ཁ་ བཅད་པ་ཤིག་བཅད་སུ་འདྲ་སུ་ལ་ཟེར་འགྲོ། ད་དེ་བ་ཞིག་འགྲོ་རེད། ཨ་ར་སྐྱར་མ་ཤེས་ལ་ཙི་ལ་ཡོང་། ང་རེ་ཅི་ཚོ་ང་རེ་ཤེས། ཁྱོད་རེ་ཅི་ཚོ་ཁྱོད་རེ་ཤེས། ང་རེ་ཅི་ཚོ་ང་རེ་ཤེས། གོ། མི་ཤེས་མི་ཤེས་ལ་ཡ་ཁྲེ་པ་ང་ད་དེ་གི་ལ་གི་རེ་ཁྲེ་པ་ང་ད་དེ་གི། ད་རྫུན་གྱི་གྱི་ཅི་རུ་ཚད་མ་ཡོང་། ཁྲེ་པ་ང་ད་དེ་ཙེ། ང་སྐད་སོང་ན་ངི་ལ་ཡ་ད་ཐི་མ་གི་ཛི་གི་གོ་ཆུང་། ཨོ་ཡ། ང་སྐད་སོང་ན་ངས་ཁྱེད་ཨ་ལོ་ས་ཅི་ལ་དང་། ས་ལེ་མེ་ཨ་ལོ་ས་གི་ཤག་གི། ཡ་ཤི་པོ་ར་སྐད་ཆ་ན། ཡོར་ཚོ་ས་ལེ་མེ། ལ་ཅེ་ཤི་པོ་ལ་ཡི་ལ་ཨ་ལོ་ས་གི་ཤག་གི་གོ་དེ་ན། ཨ་ཙོ་པ་མ་ས་ན་རྒྱ་ལེ་མེ། ཁྱོད་དུ་ན་ཤི་པོ་ར་ཁྱོད་དུ་ན། རྒྱ་ལེ་མེ། ཨོ་དེ་ངས་ཁྱོད་ཨ་ལོ་ས་ཅི་ལ་ཁྱོར་སོང་ཡ་ངས་ཁྱོད། ཨོ་ཁོ་ཇི་ས། ཨོ་རེད། མོ་ཀྲོམ་ཏོང་སྐ་ཅར་མ་ཤོང་ས་ན་སེ་འདི་གི་མ་ཅི་ཁྱོར་དེ་པ་མ་ཅི། ཨ་ལོ་ཅི་ཤོང་ཁ་འདི་གི་ཟེ་ཅི་ངས་ཡ་ཤི་ཁོ་ཁྱོར་དེ་པ་ཡ་དོ་ལོ་རེ་ཅར་མ་འདི་ལོ་འདི་ན་ལ་མོ་ཅི་ཉིན་རེ་ཉིན་རེ་ཅོ་ཅོ་ཡོད་ལེ་རེ་ཕ་ཟུ་པ་ཅ། ཅེ་ཉི་ཅི་ཅར་ན་ཉིན་ཡོད་ལེ་རེ་ཕ་ཟུ་པ་ཅ་ད་རེ་རུ་པ་འོ་ཅི་ཅི་དེ་ཡ། མ་ཁ་དྲོ་ཅི་མ་ཁ་དེ་ཅི་མཛེས་མ་ནོ། ཅར་མ་ཁ་དྲོ་ཚེ་རི་ལ་མི་ཅོ་ཁ་དྲོ་ལོ་ཅེ་ཅི་པ་ཁ་དྲོ་ཐེ་མེ་ཚོ་ཕ་ཟུ་པ་ཅ། ལོ་ཆེ་དུ་འགྲོ་རྒྱུ་མ་ནོ། ཅི་སང་གོ་སང་འགྲོ་རྒྱུ་མ་ནོ། ཁ་དྲོ་རྒྱུ་མ་ནོ། ཀར་མ་བཀའ་དྲིན་ཆེ། ཚེ་རིང་མ་བཀའ་དྲིན་ཆེ། མ་ཡོང་ཚེ་རིང་རྒྱུ་མ་ནོ། བཀའ་དྲིན་ཆེ་ཨ་ཡེ། བཀའ་དྲིན་ཆེ། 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 ཚེ་རིང་མ་བཀའ་དྲིན་ཆེ་ཨ་ཡེ། བཀའ་དྲིན་ཆེ། ཁ་དྲོ་ལོ་བརྒྱ་བཀའ་དྲིན་ཆེ། ཁ་དྲོ་རྒྱུ་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། མ་ཡོང་བཀའ་དྲིན་ཆེ། ཚེ་རིང་ནོ་བཀའ་དྲིན་ཆེ་ཨ་ནོ་མ་བཀའ་དྲིན་ཆེ་ཨ་ཡེ། ཁ་དྲོ་ལོ་བརྒྱ་གོ། བཀའ་དྲིན་ཆེ་ན་ཤེས་ན་ངོ་མ་བཀའ་དྲིན་ཆེ་ཨ་ཡེ། ཚེ་ལོ་བརྒྱ་བཀའ་དྲིན་ཆེ། མ་ཡོང་བཀའ་དྲིན་ཆེ་ཨ་ཡེ། བཀའ་དྲིན་ཆེ། ཚེ་ལོ་བརྒྱ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་གི་ལོ་བརྒྱ་གི་ལོ་ལོང་འགྲོ་གི་ལོང་ཆེ་དང་འགྲོ་གི་བཀའ་དྲིན་ཆེ། མ་ཡོང་བཀའ་དྲིན་ཆེ། ཁ་དྲོ་གི་མ་ལོ་བརྒྱ་གི་བཀའ་དྲིན་ཆེ། ངས་ཚང་མ་ཧ་གོ་ཨ། ཁ་དྲོ་ལོ་བརྒྱ་ན་ཤེས་ན་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། མ་ཡོང་བཀའ་དྲིན་ཆེ། ཚེ་རིང་ནི་བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁ་དྲོ་ཞིམ་ན་མ་ཁ་དྲོ་ལོ་བརྒྱ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་རེས་རྫོགས་ཆེན་བུ་མོ་ལ་འབྲུག་པ་ཅིག་རྒྱལ་མི་ཡོང་ན་ཁ་དྲོ་ཕ་ཟོ་པོ་ཆེ་ད་རེས། ཨ་འདྲ་ཡིན་གྱི་ཡིན་རང་ཡིན་དོ་སེམས་ཀྱི་ནས་རང་ཡིན་མོ་རེད། ཡར་མ་བཀའ་དྲིན་ཆེ། འུ་ཏྲ་ཆེ་མ། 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 དོ་ག་འུ་ཆུ་ལེ་ལེ་མ་ཧ་པོ་དོ་ག་ཚེ་མ་གོ་ལེ། འུ་ཏྲ་ཆེ་མ། འུ་ཏྲ་ཆེ་མ། བཀའ་དྲིན་ཆེ། ཅར་མ་ཚེ་ལོ་བརྒྱ་བཀའ་དྲིན་ཆེ། ཚེ་རིང་ནོ། བཀའ་དྲིན་ཆེ། མ་ཡོང་ཚེ་རིང་རྒྱལ་བཀའ་དྲིན་ཆེ། ཁྱེད་འོ་རྒྱ་ཤི་ལ་སེ་ལ། མི་གོ་གི་མ་སོང་སེམས་པ་མ། འགྲོ་ང་གོ་ཁྱེད་ང་ནོ་ན་རོ་པ་ཇེ་ང་ཁྱེད་ཤ་ཤི་ཤི་བ་བ་ཐོང་ཅར་མ་ཤ་ཤི་ཤི་བ་བ་ཐོང་། ལོ་བརྒྱ་བཀའ་དྲིན་ཆེ་མཛེས་མ། ཚེ་རིང་ཤ་ཤི་ཤི་བ་བ་ཐོང་ཅར་མ་ཤ་ཤི་ཤི་བ་བ་ཐོང་། ཤ་ཤི་ཤི་བ་བ་ཐོང་ཅར་མ་ཤ་ཤི་ཤི་བ་བ་ཐོང་། ཨ་མ་ཡོང་ནོ། བཀའ་དྲིན་ཆེ་ཡིན་ནོ། ཚེ་རིང་གི་ནོ་ལོ་བརྒྱ་གི་མ་ནོ་ནད་མེད། ཤ་ཤི་ཤི་བ་བ་ཐོང་ཇོ་ཅར་མ་ཤ་ཤི་ཤི་བ་བ་ཐོང་ཇོ་ང་ཤ་ཤི་ཤི་བ་བ་ཐོང་ཇོ། ཤ་ཤི་ཤི་བ་བ་ཐོང་ཇོ་ཅར་མ་ཤ་ཤི་ཤི་བ་བ་ཐོང་། ཤ་ཤི་ཤི་བ་བ་ཐོང་ཅར་མ་ཤ་ཤི་ཤི་བ་བ་ཐོང་། ཚེ་རིང་གི་ནོ་ཤ་ཤི་ཤི་བ་བ་ཐོང་། ཤ་ཤི་ཤི་བ་བ་ཐོང་ཅར་མ་ཤ་ཤི་ཤི་བ་བ་ཐོང་། ཤ་ཤི་ཤི་བ་བ་ཐོང་། ཅ་ཁྲ་ལས་གོ་ར་ཤིམ་རྣམ་པ་ཚེ་རིང་ལམ་ཤ་གི་ཐོང་ཤི་ཅ་ཁྲ་ལས་གོ་ར་ཤི་ཁ་དྲོ་ལོ་བརྒྱ། བཀའ་དྲིན་ཆེ། ཚེ་རིང་གི་སོང་ཅ་ཁྲ་ཅ་ཁྲ་ཅ་ཁྲ་ཤ་ཤི་གདོང་བ་དྲུག་ཅར་མ་ཤ་ཤི་གདོང་བ་དྲུག་ཤ་ཤི་གདོང་བ་དྲུག་ཁ་དྲོ་ལོ་བརྒྱ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་གི་ནོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁ་དྲོ་ལོ་བརྒྱ་བཀའ་དྲིན་ཆེ། ཤིམ་རྣམ་པ་བཀའ་དྲིན་ཆེ། ཐུགས་རྗེ་ཆེ། བོང་ཡ་ར་རྒྱ་རོ་གོ་ཁ་དྲོ་གི་ནོ་པ། བོང་ཡི་བོང་བོང་སེ་བོང་སུ་བོང་ཡ་ར་ཁ་དྲོ་ལོ་བརྒྱ་གི་ནོ། ཚོ་མ་ཀོང་དྲོ་རེ་རྒྱ་རོ་ཅར་མ་ཚེ་རིང་གི་ནོ་ལོ་བརྒྱ་གི་དེ་ནོ། ཁ་དྲོ་གི་མ་དེ་ནོ་ལོ་བརྒྱ་གི་མ་དེ་ནོ། བཀའ་དྲིན་ཆེ་ཨ་ཡེ། བཀའ་དྲིན་ཆེ། ཁ་དྲོ་གི་མ་ནོ། ཁ་ཚུ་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 པི་ལ་ད་པི་སུ་ཟ་རོ་མ། ཧོ་ཅུ་མ། ཁ་ཚུ་པི་ལ། བཀའ་དྲིན་ཆེ། བཀའ་དྲིན་ཆེ། མ་ཡོང་བཀའ་དྲིན་ཆེ་གོ། ཚེ་རིང་གི་མ་བཀའ་དྲིན་ཆེ་ཨ་ཡེ། པ་ཀོ་ཆེན་ཏེ་ད་ངས་ཕོ་ཤེ་རེ་ཀ་མ་ནོ་ཡིན་ན་ཁྱེད་ང་རོ་པ་གྲོ་མོ་རྒྱན་ད། ངས་ཁྱེད་ལ་ཕི་ནི་དྲིན་ལན་སེམས་པ་ད་ཅི་འཕྲད་མི་ད་དེ། འོ་ཡ་ད་ཅིག་ཅི་ཞིག་ག་ཤི་ཅི་འཕྲད་ཅི་ཅི་ཡོད་ན་ཅར་མ་བཀའ་དྲིན་ཆེ། ཁ་ཚུ། ད་ཇོ། ན་ལ་ཅི་མ་འདྲ་ཅི་ངས་ཅི་ངས་ཧ་པི་ཅི་འཛུལ་ཁོ་འདུག་ངས་ལ་ག་ལ་པི་འཛུལ་ཁོ་འདུག་ཆུ་ལ་ག་ལ་ཅི། ཆུ་ལ་ག་ལ་ཅི་འཛུལ་གི་ང་། བཀའ་དྲིན་ཆེ། མ་ཡོང་བཀའ་དྲིན་ཆེ། ཚེ་རིང་གི་མ་ནོ་བཀའ་དྲིན་ཆེ། ལོ་ལོང་ལ་འགྲོ་གི་མ་ནོ་བཀའ་དྲིན་ཆེ། ལོང་ཆེ་དུ་འགྲོ་གི་མ་ནོ་བཀའ་དྲིན་ཆེ། ཤུ་མོ་དགའ་མོ་རི་གི་མ་ཅར་མ་བོང་ཡི་བོང་བོང་སེ་བོང་སུ་ནོ་ཀོང་འགྲོ་རྒྱ་རུ་ཚེ་ཤི་མ་ཏོ་རྒྱ་ཅར་མ་ཡི་ད་ཐུག་རྒྱ་དེ་རྒྱ་ མ་ཆུ་ཨ་ཕ་སུ། ད་རེས་ཤུགས་ཀྱི་ཨ་ཚེ་འབེ་ཏོ་སོ་ཏོ་ཅག་བྱ་བ་ཐམས་ཅད་འགྲུབ་རྒྱུ་ནོ། ཁ་དྲོ་རྒྱུ་ནོ་ཨོ་གོ་ཅར་མ་རྒྱ། བཅའ་ཁྲིམས་ནང་དུ་ན་ཤུགས་ཀྱི་ཡོད་དོ་ཅར་མ་བཅའ་ཁྲིམས་ནང་དུ་ན་ཤུགས་ཀྱི་ཡོད་དོ། བཅའ་ཁྲིམས་ནང་དུ་ན་རེ་ཅིག་ན་མོ་ཅིག་ན་ཕ་སུ་ཁོ་ཅག་པོ་ཅིག་ན་ཅི་ཡོད་ན་ཕ་སུ་ཁོ་ཅིག་ཅིག་མོ་དོ། ཁ་དྲོ་རྒྱུ་ནོ་ཅིག་ཁྱེར་མ་ཐད་གོ་མེ་ཏོ་ཤིང་མོ། འགྲོ་རྒྱུ་ནོ་པ་བཀའ་དྲིན་ཆེ་ཚེ་རིང་ནོ་ཅར་མ་བཅའ་ཁྲིམས་ནང་ཅི་ཡོད་ཅར་མ། ད་དེ་མེད་མིན་ན་བརྗེད་མི་དགོས། ད་བརྗེད་མི་དགོས། དེ་མེད་མིན་ན་བརྗེད་མི་དགོས། ད་བརྗེད་མི་དགོས། བཀའ་དྲིན་ཆེ་མ་ཡོང་ནོ་ཚེ་རིང་དེ་མེད་མིན་ན་བརྗེད་མི་དགོས་ཡོད་ལ་མ། ད་མོ་རྩེད་མོ་རྩེད་མོ་ཆ་རེ་དུང་རེ་གི་རྩེད་མོ་རྩེ་ཚར་འགྲོ་ད་ཡོད་ལ་མ་རེད་མོ་ལེ། བཀའ་དྲིན་ཆེ། བཀའ་དྲིན་ཆེ། བླ་མ་སྐད་ཅིག་བོད་གྲོ་ང་ཀ་ངའི་པཱ་ལ་མ་རྩེ་ཚར་མ་ཞིག་རེ་ཆེ་འདི་ཞིག་ཏུ། མོ་རེ་དྲ་ཐོག་ལ་དགའ་སེ་འདུག་འདི་ནོ་ཁྲུ་ཤ་རེ་འདི་སུ་ཁོང་འདི་ཅིག་འདུག་དེ་རེ་འོ་པཱ་ལ་མ་རྩེ་ཚར་དེ། ད་ཁྱེད་ཅི་མི་དགའ་འདི་ཅི། ལྷ་གནས་མི་ཟེར་ཡི། ང་དགའ་སེ་ཚིག་འདི་ཟེར་ཚར་དེ་ངས་ཚང་མ་རོགས་པ་བརྗེད་རུང་། ཆུ་གི་དེ་ཆུ་དགའ་ཟེར་ན་ཅི་མ་རེད། ང་བོད་ཡིག་ད་གོ་ཡོད། ང་ཅི་ཤེས་མ་ཡོད། ང་གཉིས་གཉིས་མ་ཡོད། ད་ཁོ་གོ་ཆུ་ཁྲེ་གོ། ལྷ་ཁོ་གོ་གནས་མི་ཟེར། ད་ཅི་ཅི་མ་ཡོད་ད་ཁྲེ་གོ། ཁྱེད་དགའ་སེ་མི་གྲོགས་མོ་ཡོད་ན་ད་ཁྲེ་གོ་དེ་ཁྱེད་དགའ་སེ་དེ་བས་རྩེད་མོ་རྩེ་ཟེར་བཟོ་ལེ་རུང་ཟེར། ད་ཁྲེ་གོ། ཅི་དགའ་ནས་བ་ཟེར་དེ་ཅི་ང་དགའ་ནི་དགའ་སེ་ཚར་དེ་ཅི་འདུག་བཀའ་དྲིན་ཆེ་ཅར་མ་འདོ་སོ་ཁོག་ཏུ་ཅིག་འདུག་དེ་རུ་པང་ལ་མ་ཁྱེད་འོང་འདུག་ལེ་འོང་དེ་ངའི་པང་ཡི་པང་པང་སེ་ནོ་གི་འདུག་ལེ་ནས་ཅི་ལས་འོང་ཅེ་མ་ཚེ་སེ་ནོ་ལས་འོང་དུ་བཀའ་དྲིན་ཆེ་ཚེ་རིང་གི་ནོ་པ། ད་ཁྱེད་ཤི་ས་རོ་ངོ་དགོ་མ། ཤི་ཞིག་འདྲ་བཟོ་ཁྱེད་ད་ཁྲི་ཁོ་གོ། ཁྱེད་སྤྲང་མོ་ཡོད་ལ་མ་རེད། ཁོ་གོ་འོ་ཅི་ཁོ། ལས་མ་ཚུ་ཇོ། ཨ་ཡིན་ཅར་མི་ཕྱག་དོ་ལོ་ནོ་ཕ་བཟང་པོ་ཆ་ག་ད་རེ་ཕྱག་དོ་ལོ་ཅོ་ཅོ་རེ་འདི་ར་ཅི་ཕན་དུ་ཕ་ཚོ་ཁ་དྲོ་ཅི་ནོ་ཅར་མི་ང་ད་རེ་འོ་ཅི་ཁྱེད་ཚར་ཁ་དྲོ་ཅི་ནོ་པ། ད་རེ་ང་འོ་ཅི་ཁྱེད་ཚར་ཁ་དྲོ་ཅི་ནོ་ཚེ་རིང་གི་ལོ་བརྒྱ་གི་ཕ་བཟང་པོ་ཅི་ཤི་མ་ཏོ་ཏྲ་ཅི་རྒྱ། འདི་ནང་འདི་ན་ད་རེ་ཁྱེད་ཤོག་ཤོག་ཅི་ཕོང་དུ་ཏོ་དི་པ་རྒྱ། ཁྱེད་ཅར་མི་འདི་ཁྱེད་ཚར་རེ་ཚར་གོ་ཚེ་རིང་གི་ནོ་པ། འདི་འོ་ཅི་ཁྱེད་ཅག་ཅར་མ་བཀའ་དྲིན་ཆེ་མ་ཡོང་ནོ་ཚེ་རིང་གི་ནོ་ལོ་བརྒྱ་གི་ནོ། ཁྱོད་སྤྲོ་ནི་མ་ལ་བཀའ་དྲིན་ཆེ་ལོ་ད། ཝ་སེ། བཀའ་དྲིན་ཆེ་ལོ་ད་ཚེ་རིང་གི་བཀའ་དྲིན་ཆེ་མ་ཡོང་། སྡེ་དགེ་ཕོ་གསར་བཀའ་དྲིན་ཆེ་གོ་ཚེ་རིང་གི་ལོ་བརྒྱ་གི། ལོ་རྫོང་བཀའ་དྲིན་ཆེ་གོ་ཚེ་རིང་གི་བཀའ་དྲིན་ཆེ་ན་ཤི་ངོ་མ་བཀའ་དྲིན་ཆེ་ཁ་དྲོ་ལོ་བརྒྱ། ད་ཁོ་གོ་ད་ཇོ། ད་ཇོ། ད་ཇོ། ལྷ་མཛངས་པོ་པའི་ཧྲི་ལི། མ་འཇུ་ཕ་ཟོ་པོ་ཚེ་ཤི་མ་ཏོ་ཏྲ་ཅིག་གི་མ་འཇུ་དེ་ལ་ཨ་ཤི་ཅིག་ཏ་གི། འདི་ཐ་པོ་ཅི་ཞིག་རྒྱལ་རི་ཅིག་ཏུ་མི་ཅི་ཟུང་ལ་མ་ཙམ་མི་ཁ་བཀའ་དྲིན་ཆེ་མ་ཡོང་། བཀའ་དྲིན་ཆེ་ཨ་ཅར་མ་ཚེ་རིང་ལོ་བརྒྱ་གི་ཅར་མ་ཚང་མ་ཐིག་ཅི་མ་གོ་ཨ་ཁ་དྲོ་ཅི་ནུ་མ་ཅར་མ། བཀའ་དྲིན་ཆེ་མ་ཡོང་ཚེ་རིང་བོད་གྲོ་ང་ཁོ་ཁ་དྲོ་ཅི་དང་དུ་ནོ་ཡོང་ང་རོ་པ་རྒྱབ་ནོ། བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ། ཅར་མ་བོད་ཡིག་ཅི་རྩེ་ཚ་དེ་ཨ་དེ་མ་བོད་ཡིག་ཅི་རྩེ་ད་རུ་གོ། མོ་ཤི་ཅག་ཅག་འདྲ་ཅི་བཟོ་དུ་མོ་ཁྲེ་ཉུ་རྩེ་ཚ་རེད། མོ་རྩེ་མོ་རྩེ་མོ་ཁྲེ་ཚ་རེད། མོ་རྩེ་མོ་རྩེ་ཁྲེ་ཚ་རེད། བཀའ་དྲིན་ཆེ་མ་ཡོང་ནོ་ཚེ་རིང་ནོ། བཀའ་དྲིན་ཆེ་ཁ་དྲོ་ལོ་བརྒྱ་གོ། ཤོ་ཤི་ཤི་ཡི་མི་ནོ། འོ་ཡ་ཧྥེ་སི་བསྟན་པའི་ཡིན་གྱི། འོ་ཡ་སྦང་པ་ཐོག་ཡིན་གྱི། དེ་ནས་ལོ་ཀ་བུ་གེ་གི་ཐེ་ཨར་ཟ་རོ་མ་ཆ། ཅི་ཟ་གོ། ཟ་རོ་མ། ད་ཇོ། ཤོ་ཤི་གདོང་མ་གི་ཅར་མ་ཤོ་ཤི་གདོང་མ་གི་ཤོ་ཤི་སྦ་པ་ཐང་ཤོ་ཤི་སྦ་པ་ཐང་ཚེ་རིང་གི་ན་ཤོ་ཤི་སྦ་པ་ཐང་ཅར་མ་ཤོ་ཤི་སྦ་པ་ཐང་ཁ་དྲོ་ལོ་དེ་ཤི་མ་ཏོ་ཏྲ་ཅིག་གི་ཤོ་ཤི་སྦ་པ་ཐང་ཡང་ན་ཅིག་གི་རོ། གདོང་མ་ཅི་ཟ་ཁ་དྲོ་ལོ་བརྒྱ་གི་ནོ་ཅར་མ། ཤོ་ཤི་སྦ་པ་ཐང་ཅར་མ་ཤོ་ཤི་སྦ་པ་ཐང་ཚེ་རིང་ལ་མི་ཤ་ཤོ་ཤི་སྦ་པ་ཁ་དྲོ་ཁ་དྲོ་ཚེ་རིང་གི་ནོ་ཡོད་གི་ཤི་ནོ་ཁ་དྲོ་ལོ་དེ་ཤོ་ཤི་སྦ་པ་ཐང་ཇོ་ཅར་མ་ཤོ་ཤི་སྦ་པ། བཀའ་དྲིན་ཆེ་ཁ་དྲོ་གི་ནོ། ཟུར་གྱི་ད་གི་ཚེ་དུ་ཚེ་ཤི་མ་ཏོ་ཏྲ་ཅིག་གི་ང་དུ་རུ་པ་ཅིག་ཏུ་ཕ་ཟི་པོ། ཡོད་དི་པ་སི་ལ་ངས་ཁྱེད་མེད་ཚོ་ཆོ་ཁ་དྲོ་ལོ་དེ་ཕ་ཟི་པོ་ཅག་ཚེ་རིང་ནོ་ཅར་མ་བཀའ་དྲིན་ཆེ། ང་ཡང་མོ་གཉིས་ལས་བཟོ་ཟིན་ནས་ཕ་ཟི་པོ་ཅག་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁ་དྲོ་ལོ་ཅག་ཚེ་རིང་ལ་མི་ཤ་གི་ཆོ་ཁ་དྲོ་ལོ་ཅག་ཅོ་ཤི་ཤི་དོ་མ་ཏོ་ཅོ་ཤི་ཤི་དོ་ཤི་ཅར་མ་ཅོ་ཤི་ཤི་དོ་ཤི་ཀེར་མ། འོ་ཡ་བཅའ་ཁྲིམས་ལས་དོ། བཅའ་ཁྲིམས་ནང་ཕ་ཟོ་པོ་ཅི། བཅའ་ཁྲིམས་ནང་དུ་ན་རོ་པ་གྲོ་ལ་རྒྱལ་རོ་ཅི། བཅའ་ཁྲིམས་ནང་དུ་ན་རོ་པ་གྲོ་ལ་རྒྱལ་རོ་ཅི། བཅའ་ཁྲིམས་ནང་དུ་ན་རོ་པ་རྒྱལ་རོ་ཅི། བཅའ་ཁྲིམས་ནང་དུ་ན་ཚེ་རིང་ལ་མི་ཤོག་བཅའ་ཁྲིམས་ནང་དུ་ན་ཚོང་མ་ཡོང་བ་རོ་པ་རྒྱལ། བཅའ་ཁྲིམས་ནང་དུ་ན་རོ་པ་རྒྱལ་དུ་བཅའ་ར་མ་འོ་གོ་མ་ཡོང་ཚེ་རིང་གི་ནུ་ལོ་རྒྱལ་ཡིན་ནོ། བཅའ་ཁྲིམས་ནང་དུ་ན་ད་རོ་ར་རོ་ཆེ་ལ་ལ་རེ་རྒྱལ་རོ་ཅི་དུ་ཁ་དྲོ་ལོ་རྒྱལ་ཕ་ཟོ་པོ་ཅི། བཅའ་ཁྲིམས་ནང་དུ་ན་ཚེ་ཤི་མ་ཏོ་ཏྲ་ཅི་རྒྱལ་སྙིང་པོ་སུ་རྒྱལ་དུ་ཙམ་ཅིག་གི་ཕ་ཟོ་པོ་ཅི། བཅའ་ཁྲིམས་ནང་ཅི་རྒྱལ་དུ་རྒྱལ་ལ་རོ་པོ་ཡོད་བཅའ་ར་མ། བཅའ་ཁྲིམས་ནང་དུ་ན་ཚེ་ར་ཅི་ད་གི་ཅིག་གི་ཕ་ཟོ་པོ་པོ་ལོ་རྒྱལ་ནི་ཚེ་རིང་ལ་མི་ཤོག་གི་རྒྱལ་ལ་རོ་པོ་ཡོད་ཕ་ཟོ་པོ། འདི་ནང་དུ་ན་རོ་ཅི་ཅི་ཁེར་མ་རྒྱལ་རོ་ཅི་དུ་རོ་ཅི་ཅི་ཁེར་མ་བཅའ་ར་མ། རོ་ཅི་ཅི་ཁེར་མ་རྒྱལ་རོ་ཅི་དུ་ཁ་དྲོ་ལོ་རྒྱལ་རོ་ཅི་ཅི་ཁེར་མ་རྒྱལ་རོ་ཅི་དུ། ད་རེ་ཕ་མ་ཅ་ཅར་མ། ད་རེ་ཕ་མ་ཅ་ཅར་མ། བཀའ་དྲིན་ཆེ་མ། ཝ། སྐལ་བཟང་ཅིག་ཚེ་རིང་གི་ལས་ལ་འདོད་རྒྱུ་སྐྱིད་ཉི་མ་ཤར་རྒྱུ་ཁྱོད་ཁ་དྲོ་ལོ་རྒྱ། ཁ་དྲོ། ཚེ་རིང་གི་ད་རེས་ང་ཕ་མ་ཅིག་ཚེ་ཤི་མ་ཐུབ་པ་ཅིག་རྒྱ། ད་རེས་ང་ཕ་མ་ཅིག་ཕ་བཟོ་པོ་ལས་ལ་འགྲོ་དགོས་ཁྱོད་ཁ་དྲོ་ལོ་རྒྱ། ད་རེས་ང་འོ་ཅིག་ཕ་མ་ཅིག་ཁ་དྲོ་ལོ་རྒྱ་ཕ་བཟོ་པོ་ད་རེས་འོ་ཅིག་ང་ཕ་མ་ཅིག་ཚེ་ཤི་མ་ཐུབ་པ་ཅིག་རྒྱ། བཀའ་དྲིན་ཆེ། ཀྱེ་མ་རྣམ་པ་ཚང་མ་ཡོང་མ་གི་དེ་འདྲ་ཟིག་ཤོད་ཀྱི་རྒྱལ་ག་རུ་ཆེད་དུ་ཚང་མ་ཡོང་མ་གི་ཚེ་རིང་བླ་མའི་ཤོད་ཀྱི་རྒྱལ་རུ་ཆེད་དུ་མྱི་ཚང་མའི་རོགས་པ་ཟིག་དང་ན་ཁ་དྲོ་ལོ་རྒྱ། ཚང་མའི་རོགས་པ་ཟིག་དང་ན་ཤོ་ཤི་ཤི་བོ་བོ་ཐང་གི་རོགས་པ་བཟོ་རྒྱུ་རུ་ཅ་ར་མ་ཤོ་ཤི་ཤི་བོ་བོ་ཐང་ཚང་མ་ཡོང་མ་ཅིག་འཇོག་གི་འདུག་ཁྱོད་དེ་པ་མྱི་མགོ་སེར་སྐྱ་གྲགས་ཅིག་ཁ་དྲོ། ཁོ་ལ་སོ་བཀྲ་ལ་སོ་ལས་ལ་སོ་ལོ་ཏ་ཏ་བུ་ཁྱོད་ངོ་མ་ས་ག་སོང་བཀྲ་ཤིས་དགའ་བདེ་བསྟན་འགྲོ། བུ་ཁྱོད་ལས་ལོ་ཏ་ཉི་ག་ཏ་ཡི་གི་འཕེན་ལོང་འདེ་ངི་ཁྱོད་ས་ག་སོང་ས་བཀྲ་ཤིས་དགའ་བདེ་ས་བསྟན་འགྲོ། མགུ་རུ་ཡི་གེ་ནོར་བུ་ཁྱོད་ཤང་གི་ཤོ་མ་བཟོ་འགྲོ་ཡི་གི་འཕེན་ལོང་འདེ། ཚེ་རིང་གི་ནོ་ལོ་རྒྱ་གི་ནོ་ཤོ་ཤི་ཤི་བོ་བོ་ཐོ་ཇོ་ཤོ་ཤི་ཤི་བོ་བོ་ཐོ་ཅ་ར་མ་ཤོ་ཤི་ཤི་བོ་བོ་ཁ་ཚོ་ཁ་ཚོ་ཇོ་བོ་ཏང་གོ་མ་ཁ་ཚོ། ཏང་གོ་མ་ཁ་ཚོ། ཚེ་ཤི་མ་ཏོ་ཏྲ་ཅིག་རྒྱ་ཏང་གོ་མ་ཁ་ཚོ། ཟ་ཀྲི་རྒྱ་ཆི་ཛི་ལེ། ཀྲི་རྒྱ་ཐི་ལེ་ཁྱོད་ངི་ཉིན་ཅིག་སྐད་བཟོ་བཟོ་གི་ལེ་ཁྱོད། ཁྱོད་ངོ་ཚ་མེད་ཟ་སྤྲུལ་མི་ཚེ་ད་རུང་ཉིན་ཅིག་སྐད་བཟོ་ཟི་ག་ན་ཁྱོད་ཉོ་ཡོང་གི་ཁྱོད་ཁྱོད་ཉོ་ཟི་ལེ་འདུག་སྐ་ངི་ཁྱོད་ཛི་ག་ཁྱོད་ལེན་ཟི་ཡ་ལྷ་ཁྱོད་མི་ལེན་ཟི་ཁྱོད་ལེ་ཁྱོད་ཅི་ཟེར་རེ། ཁྱོད་ལྟ་རྒྱུ་ལ་མ་བྱས་ན་ཀི་རྒྱབ་ཅི་བྱེད་ལེ་ཁྱོད། ཉིན་ཅིག་སྐད་བཟོ་བཟོ་གི་ལེ་ཁྱོད་ཁྱོད་ལྟ་ན་ཁྱོད་ངོ་མ་ས་ཁྱོད་མ་སྐྲག་ན་ངའི་བཟུང་རོགས་བཟོ། ང་བཟུང་རྒྱུ་ཡོད་གོ་དེ། ཤི་མགོ་མ་ཁྱོད། རྒྱ་ནག་ག་འདི་ང་ཐང་ཙི་ལི་ན་སང་ཡ། གཞུང་བཙོང་ནས་དོ་ཐང་ཙི་ལི་ཡོད་མ་ཁྱོད་སོང་ཟེར་གོ་ཁྱོད། གཞུང་བཙོང་ཡོད་མ་ཐང་ཙི་ལི་ཡོད་མ། རྒྱ་ནག་ད་རེ་ཁ་དྲོ་ལོ་རྒྱ་གོ་རྒྱ་མ། ཁ་དྲོ་ཅ་ར་མ། ཚེ་ལོ་རྒྱ་གོ་རྒྱ་ནག་ད་རེ་ཁུ་རྒྱ་གོ་ཁ་དྲོ་ལོ་རྒྱ་རྒྱ་ནག་ཚེ་ལོ་རྒྱ་གོ་ཁུ་རྒྱ། ཨ་ཡོ་གོ་རྒྱ་ནག་ཚེ་ལོ་རྒྱ་གོ། ཕོ་ལ་རུ་རྒྱ་ཚེ་ལ་ལི་ལོ་ད་ཉི་ག་ད་རུ་ཁྱོད། ཚེ་ལོ་རྒྱ་ཁ་དྲོ། ང་ཚོ་ཆེ་པོ། ཨ་ཀ་ཀ་ས་རྒྱ་དེ་རི་ཆུ་ཆུ་པ་ཀོ་ས་རྒྱ་དེ་ཚེ་རི་ལོ་རྒྱ་ས་རྒྱ། ཁྱོད་ཚེ་གཅིག་ཁྱོད་ས་རྒྱ་རེ་གོ་དེ་མྱི་ནང་གི་འཛིན་ཁ་ཤེས་ཁ་ཤེས་ཤེས་ཤེས་ཁྱོད་རྫི་ས་རེ་ཁྱོད་ཁ་རེ་བཙལ་གྱི་ཁོ་ལེ་རེ། ཁྱོད་ཁ་བཙལ་གྱི་རེ་ཁོ་ལེ་ཟོ་དེ་ཁོ་ལེ་མ་གོ་ཁྱོད། ད་རེ་གྲོ་ལ་ཡ་ཅར་མ་ད་རེ་ཚོང་མའི་ཁུ་རྒྱོ་དེ་མྱི་ད་འདི་རྒྱ་ཁ་ད་འདི་ཁེ་རེ་ཁེ་ལེ་རེ་ཁྱོད་དེ་པ་ད་འདི་སེ་ཕོ་སོ་ངོ་མི་གྲོ་ལེ་ཁྱེད་རྣམ་པ་ཁ་དྲོ། ཤི་མ་ཏོ་སི་རྒྱ་ཅར་མ་འདི་ཅི་ཁེ་རེ་ངས་ད་རེ་ཚོང་མའི་ཁུ་རྒྱོ་དེ་ཁྱོད་དེ་པ་དེ་ལེ་རེ། ད་རེ་ཚོང་མའི་ཁུ་ཁ་ཤི་ཨོར་དེ་ཟིག་ཟིག་ཅི་ཟིག་ཤི་བ་ཅར་མ། ཁ་དྲོ་ལོ་རྒྱ་ཅར་མ། ད་རེ་རི་ཆུ་ཆུ་ད་ན་ག་ཅར་མ། ཕྱ་དོ་ལོ་རེ་ཕྱ་དོ་ལོ་ཅོ་ཅོ་ཅར་མ། ཁ་དྲོ་ལོ་རྒྱ་པ་ཡི་པ་ཚེ་རིང་བླ་མའི་ཤ་གི་ཐོག་ཅི། མགུ་རུ་རོང་པོ་གི་ཤ་གི་ཅི་ཉི་ག་ཚེ་རིང་བླ་མའི་ཤ་གི་ཐོག་ཅི། ཁྱེད་རྣམ་པ་ཁ་དྲོ་ལོ་རྒྱ་ང་རྒྱ་ཤོག་འཛོམས་ཐོག་ཅི་ཁ་དྲོ་ལོ་རྒྱ། ཁོ་མི་ཁོ་མི་ཚང་མ་ཁོ་མི། བཀའ་དྲིན་ཆེ་ཡ་ཤི་མ་རྣམ་པ་བཀའ་དྲིན་ཆེ། ད་འདི་ཁེ་དེ་ཁེ་ཤི་མ་ཁེ་ལེ་རེ་བུ་ལ་མ་གི་རྒྱན་གྱི་ནོ། བུ་ལ་མ་གི་རྒྱན་གྱི་ནོ་ད་རེ་རོགས་པ་ཅི་ཆེ་དོ། ངས་ཁྱོད་ཁྱོད་མོ་ཁྱོད་དེ་པ་ཟེར་ཅི་ཟིན་ད་ང་ཡང་ངས་དེ་ཅི་ཤེས་དེ་ཉིད་ཆེ། ཁྱོད་ཟ་སྤྲུལ་ལི་ཟེར་ཁྱོད་སྤྲུལ་མ་ཤེས་ན་ངས་རྫི་བ་ཅི་ཆེ་ལི་ཁྱོད། རྒྱ་གི་ཅར་མ་ད་རེ་ང་འོ་ཅི་ཀེར་ཕ་མ་མ་ཅི་ཅར་མ་ཤོ་ཤི་བོ་བོ་ཐང་ཡོད་ན་ཤོ་ཤི་ཤི་བོ་བོ་ཐང་ཡོད་ན། ཁ་ཚུ་གེ་ཡ་ཁ་ཚུ་ཚེ་ཤི་མ་ཏོ་གེ་ཁ་ཚུ་རོ་ཅི། འོ་ཡ་ཁྱོད་ཁ་ཚུ་ཚེ་ཤི་མ་ཏོ་སི་གེ་གོ་དེ་ན་ཁྱོད་རུ། ཁྱོད་རུ་རྒྱ་འཇུ་ཧོ་སི་ཅི་འདྲ་ཡ་ཤེས་རེ་ཁྱོད་རུ་ཁྱོད་གཉིས་ཏོ་ཚེ་འདི་ཁྱོད་གཉིས་ཏོ་ཅི་ན་ངས་ཁྱོད་གོ་མོ་ཁྲི་ཅི་ཉི་མ་ལ་ས་ཡི་ཁྱོད་ནད་མ་ཅི་ཤི་ཟེར་འདི་ལེ་ན་ཁྱོད། ཅི་ཟེར་ལེ་མར་ཁ་རོག་སྐད་ཆ་འདྲ་མི་འདྲ་ཅི་བཤད་གོ་ད། ཅི་ཟེར་ལེ་རུ་གོ་སྐད་ཆ་ན་ཅི་ཅི་ཟེར་འདི་ཟེར་མི། ཅི་ཤི་རྒྱ་ནག་གང་འདྲ་ཡ་ར་གོ་ཚོན་སི་ཅི་ཤི་མ་ངས་ཁྱོད་ཁྱོད་ཟེར་གོ། ཁྱོད་རྒྱ་ནག་གང་འདྲ་འགྲོ་གི་ན་འགྲོ་ཟེར་ཡེ་དོ། གོ་མོ་ཨེ་ཡེ་འགྲོ་གི་ན་འགྲོ་ཨེ་ཤི། སྤྲང་མོ་ཅར་མི། ཡོད་ན་ཏོ་ཆ་རྒན་མོ་མ་ཡི་ཆ་ག་ཁྱོད་ཤིང་ཚེ་ཤོ་ས་གི་གོ་ཁྱོད་ཁྱོད་ཟ་སྤྲུལ་ཁྱོད་ཁྱོད་དུ་ན་ཁྱོད་ཟ་སྤྲུལ་ཁྱོད་དུ་ན་ལ། རྒྱ་ནག་གང་འདྲ་འགྲོ་ཟེར་ཁྱོད་འགྲོ་ཟེར་ཡོད་ཡོད་ཟོ་ཁྱོད་མྱི་བཟའ་དེ་མྱི་མཐེ་མེད་ཙོང་འགྲོ་ནི་མི་ཁྱོད་ར། འགྲོ་ཤི་ལེ་རེ་འགྲོ་ཟེར་ཡོད་ན་ཁྱོད་གཏོང་ཟོ་མྱི་མཐེ་མེད་ཙོང་ང་བཟོ་རོགས་ཀྱི་ང་ལས་རོགས་ཀྱི་ཟེར་སུ་གཅིག་མཐེ་མེད་ཙོང་འགྲོ་འདུག་གི་མ་གོ་དེ། ཤང་ཀང་ཁྱི་ལོ་པའམ་རེ་གོ་ཁྱོད་བཟོ་ཤེས་ལོ་ཡོད་ཁོ་ཤེས་རྒྱ་ཡོད་ན་ཁྱོད་བཟུང་ཁྱོད་ཕི་བདའ་འདུག་གི་མ་གཏོགས་ཁྱོད་ཚུར་བདའ་རེ་གོ་དེ། ཁྱོད་མ་ཁྲིད་ཞིག་ཡང་ན་ན་ཚ་ཚ་ཁྱོད་ཁྲིད་ཞིག་ཡང་འཇོག་ན་ཁྱོད་ཁྱོད་དེ་རྒན་མོ་མ་ཆར་ཤང་དུ་ཡ། ངས་ཁྱོད་ཉིན་གཅིག་སྐད་བཟོ་བཟོ་རུ་བཟོ་ཡ། ཁྱོད་སྐྱོ་ཡ་བུ་དུ་མ་ཆར་ཤང་དུ་ཡ། ཅི་ཟེར་རེད། ཁྱོད་སོང་སི་ལེ་ཅ་རམ། ཤོ་ཤི་ཤི་བོ་བོ་ཐང་ཤོ་ཤི་ཤི་བོ་བོ་ཐང་ཅ་རམ། ཤོ་ཤི་ཤི་བོ་བོ་ཐང་ཤོ་ཤི་ཤི་བོ་བོ་ཐང་། ད་རེ་ཁྱོད་ཤི་ཤི་ཡ་ན་ཁ་དེ་ རོ། ཚེ་རིང་བླ་མའི་ཤོག་བི་ཤི་དུས་དུ་རྒྱལ་མོ་ཁ་དྲོ་ལོ་རྒྱ་ཆོ་མགོ་རིན་པོ་ཤོག་བང་ཡི་ཚེ་རིང་གི་ཆོ་ཤི་ཉི་མ་ཤ་གི་ཆོ་ཁ་དྲོ་ལོ་རྒྱ་ཤོ་ཤི་བོ་བོ་ཐང་ཅ་ར་མ་ཤོ་ཤི་ཤི་བོ་བོ་ཐོ་ཚོ་མ་ཤོ་ཤི་ཤི་བོ་བོ་ཐང་ཅ་ར་མ་ཤོ་ཤི་ཤི་བོ་བོ་ཐོ་ཚོ་མ་ཡོང་མ་ཤོ་ཤི་ཤི་བོ་བོ་ཐོ་ཇོ་ཅ་ར་མ་ཤོ་ཤི་ཤི་བོ་བོ་ཐོ་ཇོ། ཁ་དྲོ་ལོ་རྒྱ་ཅ་ར་མ་ད་ང་ཁ་ཕོ་རིག་དན་དང་ཡི་ཅ་ར་མ། ཤོ་ཤི་ཤི་བོ་བོ་ཐོ་ཅ་ར་མ་ཤོ་ཤི་ཤི་བོ་བོ་ཐོ་ཚེ་ཤི་མ་ཁོ་ཁོ་ཅི་ག་ཤོ་ཤི་ཤི་བོ་བོ་ཐོ་ཇོ་ཅ་ར་མ་ཤོ་ཤི་ཤི་བོ་བོ་ཐོ། ཐེ་མེ་ཙོ་ལེ་ཨ་ཁ་དྲོ་མ། ཨ་ཅ་ཁྲ་ལ་གི་ཡོ་མོ་རེ་འདྲི་མོ། ཁ་དྲོ་ཤོག་རེ་མ་ལ་ན་ཤོག་གོ། ཅ་རེ་ཆ་ང་ང་ཅེ་ན་སོ་ཆུ་ཁ་ཚོ། ཕི་ཏ་སུ་ཆུ་ལོང་ཨ་ཏེ་ལོང་ཡ་མ་ཆུ་པང་ཡི་ད་གོ་ལོང་མི་གི་ལ། ཅ་ར་མ་གོ་ཁ་དྲོ་ལོ་རྒྱ་གོ་ཅ་ར་མ་ཡ་ཕ་སི་པོ་ནོ་པང་ཡི་པང་པང་སེ་ན་གེ། ཨ་འདི་ཁེ་ཁེ་ཤི་མ་ཁེ་ལེ་ཉི་མ་ཁ་སི་རེ་ཅ་ར་མ། ཕ་སི་པོ་ནོ་ཕ་གོ་ཁ་པོ་རི་ཀྲོང་མི་ཡི་འབད་ཚ་ས་ཏོ་ཡི་ནེ་མ་ཡི། ཚེ་ལོ་རྒྱ་ཅ་ར་མ་ཅ་ཁྲིན་འདི་གི་ནོ་ཅ་ར་མ་ཅ་ཁྲིན་ནོ་རྒྱ་ན་ཕེ་ཏོ་ལོ་ཀྲོང་མོ་འགྲོ་རེ་ཁ་དྲོ་ཅི་ནོ་པ། དཔེ་ལྟ་ན་རི་ཆུ་ཆུ་སུ་ཉུག་མ་རྒྱ་ཏོ་ཤི་དོ་ཁ་དྲོ་ལོ་རྒྱ་ཅ་ར་མ་ཚེ་ལོ་རྒྱ་ཅ་ར་མ་ད་རེ་ཅ་ཁྲིན་ནོ་ཅ་ར་མ་ཅ་ཁྲིན་ནོ་ཁ་དྲོ་ལོ་རྒྱ་གོ་ཅ་ར་མ་ཚེ་རུ་ཀྲོ་མ་ལོ་ཚུ་པ་མ་ཟ་རུ་ཁ་དྲོ་ལོ་རྒྱ་ཅ་ར་མ་ད་རེ་ཅ་ར་མ་ཅ་ཁྲིན་ནོ་ད་རྒྱ་རྒྱ་ཁ་ལོ་ཚེ་ལོ་རྒྱ་ཅ་ར་མ་ད་རྒྱ་ཟོ་མ་ཤི་རྒྱ་ཀྲོ་མ་ཡོ་ལེ་མ་ད་རྒྱ་ཅ་ཁྲིན་ནོ་ཅ་ར་མ་ད་རེ་ཅེ་ན་གོ་ཁ་དྲོ་ལོ་རྒྱ་ཅ་ར་མ་ད་རེ་ཚོ་མ་ཁ་ཁུ་ཅོ་རྒྱ་ཅ་ར་མ་ཚེ་ལོ་རྒྱ་གོ་རྒྱ་ཡེ་ཕ་ཚུ་ནོ་རི་ཆུ་ཆུ་ད་དུང་ཤེ་ན་ཅ་ར་མ་ བི་ཤི་ཏུ་ཏུ་བཀའ་དྲིན་ཆེ། ཚེ་རིང་གི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་འདི་ཁེ་རི་ཁེ་ཤི་མ་ཁེ་ལེ་རེ་པང་ཡི་ཚེ་རི་ལ་མི་ཁྱོ་ཁྱོ་ཅི་ཅི་རི་ཅི་ད། ཨ་འདི་ཁེ་རི་འུ་ཁེ་ཤི་མ་ཁེ་ལེ་རེ་ཁེ་གོ་གོ་གོང་པོ་ཟི་མ་རེ་ལེ་རེ། ཁ་དྲོ་ལོ་རྒྱ་ད་འདི་ལ་འདི་ན་ལ་རུ་པ་ཅི་ཁེར་མ་ཇོ་བོར་ཅི་ཁེར་མ་ཞོ་ན་ཚེ་ཤི་མ་ཏོག་ཏོག་ཅིག་ཡང་ངི་ཅུ་ཉི་སེ་བཟུང་ལ་མི་ཡི་ཕ་ཟུ་པ་ནོ་བོར་ཅི་ཁེར་མ་ཞོ་ན་ཇོ་ད་ངི་ཅུ་ཉི་སེ་བཟུང་ལ་མི་ཡི་ཚེ་རི་ལ་མི་རྒྱ་གི་ཐང་ཅི། ད་འདི་ཅི་མ་ཡོང་ད་རེ་ཚེ་རུ་ལོ་རྒྱ་ཕ་ཟུ་པ་ནོ་ད་རེ་ཕ་ཅི་མ། ཨ་འདི་ཅི་ཕ་འདི་འོ་ཡི་ད་ཅི་ཅི་གི་ཐུ་ལེ་ཅ་ར་མ་ཁ་དྲོ་ལོ་རྒྱ་ཕ་ཟུ་པ་ ཅི་གོ་ཁ་དྲོ་ལོ་རྒྱ་ཅ་ར་ང་ཁ་པོ་རི་ཀྲོང་མི་ཡི་ཚེ་ལོ་རྒྱ་གོ་ཅ་ར་མ་ཁ་གི་བཀྲ་ཤིས་ལོང་ཡོ་སོང་དན་འགྲོ་གོ་ཅ་ར་མ་ད་རེ་ཁ་དྲོ་ཁ་དྲོ་ཁ་ཚོ། ཅ་ར་མ་གོ་ཁ་དྲོ་ལོ་རྒྱ་གོ་ཅ་ར་མ་ད་རེ་ཕ་སི་པོ་ནོ་ཚེ་རུ་ལོ་རྒྱ་ད་རེ་ཕང་མ་ཅེ་གོ་ཅ་ར་མ་ཚེ་རུ་རྒྱ་ཡ་ཁ་དྲོ་ལོ་རྒྱ་ཅ་ར་མ་ཡ་ཕ་སི་པོ་ནོ་གོ་ཁ་དྲོ་ལོ་རྒྱ་ད་རེ་ཁུ་ཅི་ཇོ་ད་ཅ་ར་མ་ད་གོ་ཚེ་རུ་ལོ་རྒྱ་གོ་ཅ་ར་མ་ད་རེ་རྒྱ་ཡ་ཅ་ར་མ་ཡ་ཕ་སི་པོ་ནོ་ད་རེ་ཁུ་ཅི་ཇོ་ཅ་ར་མ་ད་རེ་ཕ་སི་པོ་ཅ་ཁ་དྲོ་ལོ་རྒྱ་གོ་ཅ་ར་མ་ད་རེ་ཕ་སི་པོ་དོ་པོ་མོ་ནོ་ཁ་དྲོ་ལོ་རྒྱ་ཅ་ར་མ་ཡ་ཅ་ར་མ་ཉིན་ད་གུ་རྒྱ་དྲོ་ཅིག་གི་ཚེ་རུ་ལོ་རྒྱ་ཅ་ར་མ་ད་རེ་ཚོ་མ་ཁུ་ཇོ་དོ་གོ་ ད་ཚོ་མ་ཁུ་ཇོ་ར་ཅ་ར་མ་ཚོ་མ་ཁུ་ཇོ་ར། ཁ་དྲོ་ཚོ་མི་ཤུ་ཅི་རུ་ཅ་ར་མ་ད། ཁུ་མེ་ད་ཏ་གི་ཏ་ཅི་མེ། ཤོ་ཤི་ཤི་བོ་བོ་ད་ཁུ་མེ་ད་ཏ་གི་ཏ་ཅི་མེ། ཤོ་ཤི་ཤི་བོ་བོ་ད་ཏ་ཁེ་ཤི་མ་ཁེ་ལེ་རེ། ཏ་ཁེ་ཤི་མ་ཁེ་ལེ་རེ། ཤོ་ཤི་ཤི་བོ་བོ་ད་ཅོ། མོ་ཅི་ན་ཡོད་ན་ཅི་ཅོ། མོ་ཅི་ན་ཡོད་ན་ཅི་ཅོ། ཅ་ར་མ་མོ་ཅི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 ། ད་རེ་ཁོ་ཇོ། ཚེ་ལོ་རྒྱ་གོ་ཅ་ར་མ་ད་རེ་ཁོ་ཇོ་ད་གོ་ཁ་དྲོ་ལོ་རྒྱ་ཅ་ར་མ། སོ་སོ་བླ་མ་དཀོན་མཆོག་རིན་པོ་ཆེ། སོ་ན་ན་ཚ་ཚ་སོ་ད་འདི་ཤོ་སོ་ཅི་ཡོད་རོ་གི་མོ་རེ་འུ་སུ་ཁུ་མ་ང་ཁེ་ཟི་རེ། ཅི་སོ། ང་མ་ང་ཁེ་མ་ཟི། ཕ་འོ་ཅི་ཆུ་རུ་ངོ་མ་ང་འོ་ཅི་ཁེ་ཟེར་བ་ལང་ཆེ་ཁེ་ཟེར་ད་རེ་ཨེ་འདི་ང་ཁེར་སེན་གྱི་ནས་སུ་དེ་ཚ་རེད། ད་ཡི་ད་ཅི་ཁེ་ང་ཁེ་ལེ་ཤི། ཡ། བ་མ་སུ་རྒྱ་ཚ་ལ་མོར་ཟ་རོ་མ་ ད་ལེ་མ་རེད་ཡ་མོ་འདྲ་ཅིག་ཅ་ར་མོ། ཡ་ཤེ་མོ་འགྲོ་ཡི་མེ་ལོང་འདོག་གོ་མོ་རེད། ཡ་ཡ་ཡ་ཡ། འོ་ཅི་རྒྱ་ཟེར་འོ་ཅི་རྒྱ་དུ་ང་ང་ཁེ་ཟེར་ཁྱེ་ཕོང་ཟེར་ཁྱེ་ཀ་མ་རྒྱ་ཅུ་རེ་མ་ཁྱོད་ཕོང་ཚར་ངའི་རྩོམ་པ་བཟོས་ཟེར་འདྲི་མོ་མ། ཨ་ཁྱེ་ད་ཡི་དུ་ཁྱེ་པ་ཀོ་ཆེན་ཚེ་ཆེན་མོ་ཅི་ཟེར་རེ་ཅ་ར་མ་ཟེར་མོ་ཡི་དེ་ར་ཅི་མ་རེ་བ་མ་སུ་རྒྱ་ཚ་ལོར་མ་རེ་ཆུ་མགོ་མ་ཉན་པ། ཡ་རྒྱ་ཚ་ལེ་རེ་པང་ཡི་ཡ་པང་ཡི་ང་རེ་པང་ཡི་དྲི་ཆུ་ཁྱོད་སོང་དྲི་ཆུ། པང་ཡི་དྲི་ཅ་ར་མ་རྒྱ་ཚ་ལེ་རེ། འདི་ཧོ་མ་གཉིས་ཟིག་རེ་ཡོད་ལ་མ་ཡ་རེ་ཡོད་ལ་རེ་དོ་ཡོད་ལ་མ་པང་ཡི་ཚེ་རེ་ལ་མི་ཁྱོད་ཆུ་ཁ་གྲོང་རོགས་ཅི་ངས་ཁྱོད་སོང་འདི་ཧོ་མ་གཉིས་ཟིག་རེ་མ་དེ་དྲན་དེ་དངོས་གནས་དྲང་གནས་དེ། རྒྱ་ཚ་ར། འདྲེ་བོ་མི་འདྲེ་གི་འདྲེ་ཧོ་ཅོ་ཅེ་ར་སྐད་ཅེ་ན་ཡ་ཅ་ར་མ་རྒྱ་ཚ་ལེ་ཉི་ད་ཏོག་ཏོག་ཅེ་ར་ཅིག་ཅ་རྒྱ་ཚ་ལེ་ར་ཅ་ར་མ་རྒྱ་ཚ་དུམ་པ་ཏོག་ང་ཧོ་ཤོ་ཅོ་ཁ་ཚོ། ཅི་བྱེད་ང་རྒྱ་ག་པ་མ་སི་ཁོ་རེ། ཅི་ཟེར་རེ། ཁྱ་སྡུག་ཅོག་རེ་མར་རྒྱ་ག་མ་སན་གྱི་ནས་སུ་རྒྱ་ག་དོ་ནི་ཏོག་ག་ཡར་ཕར་སོ་ཅི་དང་། ཅི་ཟེར་ར་གི་སན་གྱི་ནས་སུ་ཅི་ཅི་རྒྱ་ག་གཏོང་ག་སེམས་ཡོད་རེ། སུ་གི་རྒྱ་ག་པོ་མ་དེ་སེ། རྒྱ་མ་དེ་སེ་རྒྱ་མ་དེ་སེ། རྒྱ་ཚ་ལེ་རེ་མར་ཐོག་བ་ཅི་ཆུ་རུ། ཐོག་བ་ཅི་ཆུ་རུ་ད་གེ་ཡ་ཕ་སི་པོ་ཐོག་བ་ཅི་རྒྱ་དུ་དུམ་པ་ང་མགོ་ཁེ་ཟེར་ཡེ་ད་ཆུ་རུ་འོང་ཁེ་ཟེར་ཨ་ད་ང་ཁེ་ཟེར་མར་ཁྱེད་ཅི་སེ་འདི་ལ་ཡིན་ད་ཅི། ཨ་ལ་མ་སྐད་ཅོ་ཅི་ཟེར་རེ། རྒྱ་ཚ་ལེ་ར་ཚེ་འདི་ཞིག་རྒྱ་ཚ་དེ་འདྲ་ནོ་མོ་ཁ་ནོ་ཅིག་གི། རྒྱ་ཚ་ལེ་ར་ལ་རྒྱ་མི་འདྲ་འོ་ཅོ་མི་འདྲ་ཡེར་ནོ་མོ་ཙོ་པ་ཅིག་པོ་ད་ཅིག་པོ་ད་ཅིག་ཁྲི་པ་རེ་པོ་ད་ཅིག་རྒྱ་ཚ་ལེ་ར་ཨ་ཅར་མ་ཉི་ད་སྟོང་ཕྲག་གཅིག་རོ་གཅིག་བལྟས་དེ་རུང་བ་གཉིས་སྟོང་ཡོད་མི་ཅུ་ཅུ་ང་ས་ལེ་ཁྱོད་ས་དེ་ལ་རྒྱ་སོ་རེ་རེ་གཉིས་རེ་གཅིག་བལྟས་དེ་ལ་མ་རེད། ཁྱོད་སུ་ཁྲི་པ་ལེ་མོ་རེད། ཅི་བྱེད་རྒྱུ་སུ་མོ་རེ་ཤོད་ཤེས་མ་ཡོང་། ཨ་རོ་ཤི་ཁྱོད་དེ་པ་ད་མཐུ་སོ་མི་བཟོ་མོ་གི་ཟི་མོ་ཨ་འདྲི་བཟོ་མཐུ་འདན་མོ་གི་ཟི་བཟོ་འདུན་དུ་ས་ཅ་ར་མོ་མོ་ཅོ་ཅོ་འདྲ་མི་འདྲ་བཟོ་ཁྱོད་དེ་པ་འདུག་གི་གོ་ལ་ལ་རྒྱལ་ཚ་དེ་ཟེར་གི་ལ་ལ་རྒྱ་མ་དེ་ཟེར་གི་ད། ཚེ་འདི་ཞིག་ཏུ་རྒྱལ་ཚ་རེ་ཕ་སི་པོ་མོ་དུམ་པ་ཏོ་བ་ཁྱོད་ཚེ་འདི་ཞིག་ཏུ་ཁྱོད་པ་གོ་ང་ཡིད་ཆེས་མེད་གོ་དེ་ཁྱོད་འདྲ་མི་འདྲ་རྫི་རྫི་ནས་སྣ་ཁུ་གི་ནས་དུག་འགོང་འགོང་ནས་ངས་ཁྱོད་ཀྱི་ང་འདུག་ལས་མ་གཉིས་རེ་དྲན་སོང་ངས། ད་འོ་འདྲ་མ་བྱས་ཁྱོད་རུ་ད་མྱི་ཚང་མ་གི་ར་མྱི་ཚང་མ་གི་བཤད་དེ་ཟེར་ཁྱོད་རུ་ཁ་པོ་ཚི་རྒྱབ་ནི་དེ་ལ་ཁོ་ང་མྱི་ད་སྟོང་ཕྲག་མང་པོ་གི་བལྟས་དེ་རུ་འདྲ་མ་བྱས་ཁྱོད་དུ་མི་འདྲ། གོ་དེ་འུ་འདྲ་མ་བྱས་ཁྱོད་རུ་ངོ་ཚ་མ་བྱས་ཁྱོད་རུ་ཅི་ཁྱོད་རུ་ཟེར་གི་ར་མ་འཁྲུ་འཁྲུ་ལོ་མ་བྱས་ཁྱོད་རུ་ཟེར་གོ་ཁྱེད་ལ་ལ་ཀྲི་ལུ་ཀྲི་མ་ཁ་ཀྲི་ལོ་རྒྱ་ཅི་མ་རེད་ཁྱོད་ལ་ལ་ཅ་ཀྲུ་དེ་ན་སྡུག་ཅུང་། པང་ད་ཅི་པང་ད་ཅི་ཁྱོད་རུ་པང་ད་ཅི་འུ་འདྲ་བྱས་མ་ཁྲེ་པ་ལེ། རྒྱ་ཚ་ལ་ར་གི་སེམས་ཀྱི་ནས་སོང་དུ་སོང་ཁ་རོག་བཤད་འདི་ར། འདུག་ན་ཀུ་ཅིང་ཁ་རོག་ཁོང་ཁྲོ་ལོང་ལ་རེ་ཙེ་ཁྲོ་ལ། ནག་མོ་ཧོ་ཅོག་གྲོང་མོ་ཅིག་དྲི་ཆེ་ཙའི་ལ་མ་དེ་འདྲ་ནག་མོ་ཧོ་ཅོག་ཅིག་པ་ད་ཅི་ཙེ་མོ་རེ་ཤོ་གོ་མ། རྒྱ་མ་རེད་ངས་འདི་ཅག་འགའ་རེ་རྒྱ་མ་རེད་ཟེར་གི་ང་བོད་ཡིག་གི་ཁྱོད་ཀྱི་ཟེར་རུང་མི་བཟོ་གི། ཁྱོད་བོད་ཡིག་གི་ཟེར་ལི་བ་མོ་རེ་བོད་ཡིག་དེ་བ་ཙེ་འགྲོ་ཡམ་ཅིག་རྒྱ་འདི་ཟེར་ར་ཤེས་འདི་ལེར་བོད་ཡིག་གི་གོ་དེ་བོད་ཡིག་གི་དུ་ཟེར་ཤེས་འདི་ཟེར་མོ་རེ། བོད་ཡིག་དུ་ཟེར་བསྡད་པ་གོ་མོ་ཡམ་ཅིག་ཁྱེད་རོགས་པ་རྒྱ་ཟེར་བསྡད་པ་ཟེར་ལ་མ་རེད་ཤེས་འདུག་ཟེར་བསྡད་པ་ཤེས། ཁ་རོག་དང་སྐད་ཆ་བཤད་འདིར་མི་ངེས་ནོ་ཤེས། གྲོང་ནག་སྡང་ཁྱེད་ཀྱི་གྲོང་ནག་སྡང་དེ་ཅི་མ་ཤེས་ག་ཚོད་འདིར། གྲོང་ནག་སྡང་གཞུང་བཙོང་མ་ནོ་ཅི་ཁ་ཐོག་ཁྱེད་ཅག་ད། ང་རུ་བོང་ཅི་བརྫིས་ན་དེ་རེད་ཅི་ཁ་ཐོག་ཁྱེད་ཅག་ལ། མི་ར་སྒོ་བཙོང་མ་ནོ་ཟེར་ཁྱེད་སྒོ་བཙོང་མ་མེད་ཡིན། མེད། ཁྱེད་སྒོ་བཙོང་ལ་ཞུ་རུ་སྒོ་ར་གོ་ཡར་སུ། སྡུག་སྦྱོང་རེད་ཁྱོད་ཁྱོད་ཟ་སྤྲོད་རྒྱུ་དེ་ཞུ་རུ་ལས་ཨང་སྡུག་སྦྱོང་། ཁྱེད་ནང་ནས་ནང་མོ་ཁྱེད་སྒོ་བཙོང་ལ་ཀྲོང་ཀྲུ་དེ་ནོ་ལས་ཨང་མ་རེད། ལ་སི་ལ་ཁྱོད་སྡུག་སྦྱོང་རེད་གོ། དེ་བ་ལས་མ་རེད་པ་ད་ཅི། བཟོ་ལས་མིན་པ་ས་གི་ཤུགས་གི་ཁྱོད་དེ་པ་གི། ངས་པ་ཀོ་ཆེ་ད་ཁྱེད་ཁྱེད་གོ་པ་ཀོ་མ་རེད་ངས་ཁྱེད་ཁྱེད་ལས་ན་འདྲ་མ་ལས་ན་འདྲ་ངས་བཟོས་འོ་དེ་ཤུགས་གི། ཁྱོད་འདོད་སོ་ང་ནི་མགོ་ལང་ཚ་ན་ནི་གི་ཟེར་ཅིག་དེ་ཁྲིད་མ་ལས་མ་ན་ངས་དོ་རུ་ལས་འོ་དེ་ཤུགས་གི་གོ་དེ་ལ་ཁྱོད། ནང་མོ་པི་རེ་པི་རེ་ར་དེ་ད་པི་རེ་པི་རེ་ཡོད་ར་དེ་པི་རེ་པི་རེ་ར་ཁྱེད་ར་པི་རེ་རུ་ར་པ་རྒྱལ་མེ་མི་ཤ་རེ་པ་ཀོ་ཆེ་འདི། ཁྱོད་ཚོ་དེ་ཁྱོད་རུ་པ་རྒྱལ་ཁྱོད་འདོད་སོ་ནི་གི་ཟེར་ནི་རུ་ཟོས་མ་རེད་ལས། ངས་བཙོང་པ་ཟེར་གི་ཤུགས་གི་དེ་མེད་ཁྱོད་ཁྲིད་པ་ཅི་ཚེ་རྒྱུ་ནི་ཚུགས་མ་ཡོང་ཚེ་རེ་རྫིས་རྒྱལ་མོ་གོ་གི་ཁ་དྲི་ལོ་རྒྱ། བཀའ་དྲིན་ཆེ་དུས་ཀྱི་ཆེ་ཚེ་རིང་རུ་པ་རྒྱལ་མོ་ཡོད་ས་ཡོད་རེད་སྡེ་བ་ལ་གོ་དེ། སེན་ར་ཇི་ག་ལེ་ཙེ་ཡོ་ཁ་སི་ཐི་ལེ་དེ་བ། ད་ཐ་མེ་ཅི་ཟེར་ཅོ་ན་ཙུ་ཙུ་མོར་ཇོ་ཅི་བ་ཇེ་མ་པའི། ཅི་ཟེར་ཅི་པའི་ལོང་དེ་ལོང་ཆ་ཞིག་གོ་སི་ལོང་ལོང་ལོང་ཨ་རེ་ལོང་། སུ་ཐེ་བ་ལེ་མ་རེ་ད་ཐེ་བ་ལེ་ཟེར་ཡིན། ད་ཐེ་བ་ཅི་ཟེར་ན་འཇོག་ཙུ་ཙི། རྩོམ་པ་ཟེར་པང་ད་ཅི་ཟེར་པང་ད་ཅི་པང་ད་ཅི་པང་ད་ཅི། རྩོམ་པ་ཟ་གི་འདུག་ང་ཤི་གི་གོ་དེ་ལ་རྩོམ་པ་ཟ་གི་འདུག་ང་ཤི་གི། རྩོམ་པ་ཟ་གི་འདུག་ང་ཤི་གི་གོ་དེ་ལ། པང་ད་ཅི་མ་རྩོམ་པ་པང་ད་ཅི་ཆུ་ལུ་ཆུ་ལུ་པང་ད་ཅི་མོ་རེད། རྩོམ་པ་ཟ་གི་འདུག་ང་ཤི་གི་དེ་མེད་དྲི་བ་དྲི་ལ་དེ་ཡོད་ན་ངི་ལི། རྩོམ་པ་ངས་ཟ་ཡ་ཆུ་ལུ། ངས་ཅི་ཅི་ཟ་ཕ་ཅག་ཟ་སུ་རྩོམ་པ་ཕུ་རོ་གོ་ཁོ་གོ་ཟ་མི་ཅི་ད་དུ་གོ་ཁོ་གོ། ད་མགོ་མི་ལུས་སེལ་མ་ནི་ད་མགོ་མ་ཤི་མགོ་མ་སྐྱིན་མ་རོ་དོ་ཟམ་ལས་ངས་ཟེ་མི་མི་ཟེ་ལ་ངས་སྐད་ཅེས་བྱར་མ། བཀའ་དྲིན་ཆེ་ཨ་ཅག་མ་ཚེ་ལོ་ཆ། ཨ་མ་ནག་མོ་ཧོ་ཇོ་གྲོང་མོ་ཆེ་ད་དྲིན་ཆེ་ཙ་ཡིན་ལ་མ་ཕོ་དུམ་སྤུན་ཟླ་ཤི་ཡ་ང་མ་གོ་སྤུན་ཟླ་གི་དྲིན་ཆེ་ཙ་ཡིན་ལ་མ་སྤུན་ཟླ་གི་ནག་མོ་ཁ་ཧོ་ཚི་ཧོ་ཆེ་མོ་བླ་མ་དཀོན་མཆོག་ཡ། ཕོ་རུ་ཆེ་ལ་ལ་ཅི་ཁོ་གི་མ་རེད་ཕོ་རུ་ཆེ་བ་མེད་མ་རེད་ཆེ་གྲོང་ནག་ལས་མ་དགག་དང་ད་འདི་ཆེ་ཅི་ཁོང་གི་ར། ཕོ་རུ་ཆེ་བ་ཁོ་གི་ཐོག་ཕོ་རུ་དེ་ཁོ་གི། ཁྱི་དེ་ནག་མོ་དེ་ལ་ཅི་བཤད་ཀོར། ད་ཕུ་རུ་དུ་པོ་རྩམ་པ་མང་པོ་ཡོད་ལུགས་མ་རེད། ཆུ་ཁ་ནང་དུ་ན་ར་ཅི་ཆོར་དེ་པ་ཇོ་ཕར་ཁོང་ལོས་དེ་ད་ཅི་ལུགས་གི་ད། འོ་དྲ་རྒྱ་མ་ད་ཁོ་ཆེ་ས་ལེ་མེད་ཟེར་ལ་ཆེ་ད་ས་ལེ་མེད། ས་ལེ་མེད་ས་གི་ཤི་གི། འོ་ཡ་ད་ཅི་དྲིས་པ་ལས་ལ་མ་ལས། ས་ལེ་མེད་ས་གི་ང་ཏུ་ར་ཁྱོད་ཤི་འགྲོ་ལེ་རེད་ཟེར་གོ་ན་ངས་ས་འོག་ཏུ་ཤི་གི་ང་། འོ་ཡ་འོ་ཡ་འོ་ཡ་ད་ཁྱེད་དྲིས་པ་ལས་ལ་ཡིན་ད་ལས་ལ་མེད། འོ་ལས་མ་ཚ་ཁྱོད་དྲིས་པ་མ་ཡ་འདི་རྩམ་པ་ཟ་གི་མེད་པ་ཅི་ཟི་ཟི་ཡོད་ན་ངས་ལས། འོ་ས་གི་དུ་ང་ཤི་གི་གོ་དེ་ལས་ཁྱོད། རྒྱ་ཤ་ཅི་རྒྱ་ཤ་ཅི་ལ་ཁུ་ཀ་འུ་ཐུག་གོ། སྐད་ཆ་ན་ངས་གྲོང་ལོག་དང་ད་རྩམ་པ་ཁོ་ཤི་ཟེར་ཅི་ཟེར་འོང་ཁུ་ཀ་ཡི་དང་ཁྱོད་ཉོ་བ་མ་དོ་ཁྱོད། རྒྱ་ཤ་ཅི་ཁུ་ཀ་འུ་ཐུག་འདི་ཤི་ཐུ་ཐུ་ཚོ་ཁོ་སུ། སུ་ཁོ་ལ་འུ་ཐུག་གི་ངས་ཐོག་ལུ་ངོ་། ངས་འདི་ན་ཐོག་ས་ཆུ། ཨ་མ་ར་ཅི་ཤི་བ་ལ་ལ་མ་ཉེས་ཤི་རྩམ་པ་དེ་གི་མ་ཨ་མ་ར་རྩམ་པ་མང་པོ་གི་རྩམ་པ་མང་པོ་གི་རྩམ་པ་མང་པོ་རྩམ་པ་དེ་མ། རྩམ་པ་དེ་མ་ཨ་མ་ར་ཆུང་གོ་མ། ངས་སྤུན་ཟླར་པོ་ཤེས་ཡོད་ཟེར་འདི་བཅར་བས་སྤུན་ཟླ་གི་ནང་མོ་ངོ་ཚ་རྒྱུ་དཔེ་གྲོང་ང་གོ་བཅར་བས་ཉི་ཟླ་སྟོང་ཕྲག་ད་གི་རྩམ་པ་ཕུར་གོ་སོ་སི་ཡ་ཕུར་གོ་ས་ཁུ་ཁ་ཡི་དོག་གི་ང་ཤི་གི་རྒྱ་ཞིག་བཟོ་ཤི་པོ་ར་ཆོ་ཁྱོད་ང་འོང་དུ་ན་ཁྱོད་ང་སྣ་ཕ་ངོ་ཁྱོད་ང་རྒྱ་ཞིག་བཟོ་ཁྱོད་གྲོང་ངོ་སོང་གི་ཁྱེད་འདི་པ་ཚ། ལ་ལ་ལུ་མ་རེད། ཅི་ཟེར་བའི་རེད་ད་ལང་དུ་བབ་ཁྱོད་སྨྱོ་འོང་ལ་མ་གཏོགས་ཟ་རོ་མ་རེད་ཙལ་མ་གཏོགས། གཞུང་ནོ་བོད་མ་ཆོ་ད། ལྷ་ཟེར་ལས་ངོ་མ་བོ་སྨྱོ་ཚ་སེ་བཅར་མ། ཨ་སེ་མོ་ར་པ། ནང་ཧོ་ཇོ་ཅི་ཀ་བོད་གྲོང་ང་གོ་ད་འདྲ་ཡོད་ས་མི་གོ། ཨ་ཡེ་བང་ཡིན་ང་སི་ཅི་ནོ་ཀ་ཀ་རི་ཅི་ལོ་ག་མ། བང་ཡིན་ང་སི་ཅི་ནོ་ཀ་རི་ཅི་ལོ་ཨ་མ་རེ་གོ་ཚེ་རིང་གི་མ། ང་གཉིས་ཡོང་མྱོང་ཙོང་ཅི་བཟོ་སེ་ཁ་ཅི། སོ་སོ་སོ་འཇོག་པ་སོ་སྐར་མ་ང་གི་ས་ཐད་ངོ་མ་ཅི་གོ་མ་རེད། དགེ་སི་སྐྱ་པ་བོ་དགེ་ལས་ཆེ་ཆ་ག་གོ་ཙོང་མ་ནོ་སེ་རུ་པོ་དུ་མ་ནང་མི་ནང་མོ་ཆེ་གོ་ནི་གོ་ཙོང་ལ་ཤི་རུ་གོ་ར་གོ་རེ་ལ། ཁ་ཚོ་རེ་མོ་མ་ཁ་ཚོ་གྲོང་གཏོང་མི་ཁ་ཚོ། ཁོ་ཏོང་ཏེ་ཟེར་ར་སྐད་ཆ་ན་ནང་མོ་ཙོ་པ་ཆེ་ངོ་ཚ་ཁ་ཆུ་རུ་ཚུར་ཏོ་སོ་མ་རེ་ཁ་ནི་ཤི་མ། ཁྱེད་ག་རེ་ཤི་ན་འོང་ཆ་ཆེ། གོ་ཚོ་མ་ནོ་ཅི་གི་གཏོང་ཡ་ཟེར་ནོ་མོ་ནོ་རིའུ་ད་ཤི་ཤི་ཤི་ཤེས་པ་ནོ་རིའུ་ད་ནི་སྐྱེར་ཐོག་མོ་རེ་ཁྱོད་ཉེ་དེ་ནོ་གི་དེ་ལི་གུ་དེ་ནོ་ཚུ་ཅིག་གོ་ལེ། ཉེ་ད་ལི་གུ་གོ་རྒྱ་ར་ད་རྒྱ་ནག་གང་འདྲི་བཟོ་རྒྱུ་ནི་ཁྱོད་ད་ད་སུ་ད་འཇའ་པ་ཆེ་པ་ལེ་ད་ཚུ་ཡ་མ། ཁྱེད་རྒྱ་ནག་གང་འདྲི་འདུག་ན་ཁོ་ག་གི་མ་རེ་ཁྱེད་དེ་ཅི་ཟེར་དེ་རེ་ག་རུ་ཚ་པོ་མ་ཅི་ཟེར་ལེ་ད་ནི། ཁྱོད་མི་རིགས་དགོས་ལེ། ད་རེས་ཁྱོད་རོ་པ་རྒྱུ་ངི་ཆུ་ཆོར་སོང་མི་རེད་ཁྱོད་ཀྲང་གེས་ཀ། ཁྱོད་དེ་པ་ཏུ་ར་ཉོ་ཉོ་ཡོད་ས་མ་དེ་ཅར་ཤ་ཅོག་ཅོག་ཅོག་ཁྱེད་རྒྱལ་ལ་ཡིན་དུ་ངུ་ལ་ཡིན་མོ་རེད། ཁྱེད་རྒྱལ་ལ་ཡིན་དུ་ངུ་ལ་ཡིན། ཁྱེད་ངུ་འདི་སུ་ལོག་གི། ངུ་འདི་མོ་ཁྱོད་ར་ཀ་རེ་ངུ་ལས་དགའ་ད་ཀ་རེ་རྒྱལ་ལ་དགའ་ད། ཏོ་སོ་ཏོ་སོ་ད་ཏོ་སོ་ཁྱོད་རུ་ངའི་གདོང་ཁ་དལ་མ་ཏོ་སོ་ཡོ། ཨོ་ཏྲ་རྒྱ་མ་སོ་ཁྱོད་རུ་ངའི་གདོང་ཁ་དལ་མ་རེད། ཁྱོད་རུ་ངའི་གདོང་ཁ་དུ་ནང་ཡོང་མི་དལ་ཁ་ཁ་ཡི་དལ་སང་གི་ཁྱེད་དེ་རིང་ངའི་ལག་ཁ་འཛུལ་འདུག་དེ་ར། ཁྱེད་ལ་ཅི་ཤེས་ལེ། ཁྱེད་ཚོ་ཅི་འདྲ་འདུག་གོ། མི་ཡ་འདྲ་ཅིག་ཁྱེད་ཅག་ནི་མ་ཀ་ཀོ་མ་འདྲ་ཅིག་གི་ལོ་ཡ་ཚད་དུ་སྔོ་ཏུ་ཏུ་བོད་གྲོང་ང་གོ་སྤྱི་ཚོགས་དུ་ཕོ་དུ་མོ་ཟེར་མི་འདྲ་རེ་ཅི་མི་འདུག་ཟེར་མི་འདྲ་ར་ཞིག་ཅག་ནི། རྩོམ་པ་ཨ་ལོ་ཤ་ཚེ་ཕུར་སོང་ཡེ་ཤི་པོ་མ་སོང་ཁྱེད་ཚོ་ཡ་ཅིག་གི་ར་མ་རེ་ཁྱེད་ནད་ཉེས་ཁྱེད་སྤང་པོ་རུ་ལ། བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ། བཀའ་དྲིན་ཆེ་བང་ཡིན་བང་བང་སེ་ནོ། བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ། དགའ་ཡིན་ཅི་ནང་ཁ་དྲོ་ཨ། ན་ཅི་ན་ཉི་པོ་ཁ་དྲོ་གོ་ཚེ་རིང་ལོ་བརྒྱ། ངི་ཕ་རེད་ངི་ཕ། ངི་ཕ་རེད་རོ། ཅི་ཟེར། ཅི་ཟེར་གོ། ཤོ་ཙེ་ཙེ་ཅི་ཤོ་གོ་མ་རེད་དུ་མ་ཡོང་ལྟོས་སོ། ངས་ཁྱོད་ཉི་མ་ལྟར་བོ་ཁྲུས་སུ་ངས་ཁྱོད་ཆུ་བོ་འདི་པ་ཁྱོད་ཅི་ཟིག་ལྟ་གོ་དེ་ལ། ཨ་ཡོ་སྐྱིད་པོ་རེད་རྒྱ་རི་མ། ཡིད་ཀྱི་ཡིད་ཧྲང་། ཡིད་ཀྱི་ཡིད་ཧྲང་ཡིན་དུ་སེམས་ཀྱི་ནད་ཧྲང་ཡོང་བར་མོ་རེ་རྫུ། སེམས་ཀྱི་ནད་ཧྲང་རྫུ་མ་རྒྱལ་ལ་མ་རྒྱ་ནག་སེམས་ཀྱི་ནད་ཧྲང་རྒྱལ་ལ་དང་བོ་ཨ་ལོ་ས་ལོ་ས་ལེ་དེ་མ་ད་ནི་རྒྱལ་ལ་མ་ཨ་ལོ་ས་ལེ། ད་ཤོག་ཨ་ལོ་རྒྱལ་མ་ལྟོགས་དྲག་ཅི་ར་ས་ག་ན་ད་ཁྱོད་ད་རེ་མི་ཆོག་སེམས་ཀྱི་ནད་ཧྲང་རྒྱལ་ལ། འོ་ཁྱེད་ཁོ་དེ་ཁྱེད་ཅི་མིན་འདི་མིན་ཁྱེད་ཁ་མཁས་པ་གྲོང་མོ་ཡོད་རེད། ད་ཁྱོད་ཅག་ནི་ཁྱེད་ལོ་ལོ་ནང་འདི་ན་ད་རུང་པ་ཅི་ཁྱོད་འདི་པ་གི་ཡ་ཕ་ལོ་པ་ཅི། ཁྱེད་ལོ་རྒྱ་ཅར་མ་ཉིན་ད་སྟོང་ཕྲག་གཅིག་རོ་གཅིག་ཁ་དྲོ་ལོ་རྒྱ་ཅར་མ་ཤི་སོ་ད་པ་ད་རེ་ཚང་མ་ཡོང་མ་ཁུ་རུ་པ་ཅི་ད་རེ་ཚང་མ་ཡོང་མ་ཁུ་ཅི་ཅོ་ཉིན་གོ་དྲི་རྒྱ་དྲོ་ད་ཚང་མ་ཡོང་མ་ཁུ་ཅི་ཅོ་ད་ཅག་ཁྲི་ཕྱག་དོ་ལོ་ནང་འདི་ན་ཉིན་རེ་མོ་ཅི་རེ་ཚ་ཅོ་ད་ཉིན་རེ་མོ་ཅི་རེ་ཚ་ཅར་མ་ཉིན་རེ་མོ་ཅི་རེ་ཚ་ཅོ་ད། ལོ་རྒྱ་ནི་པ་ལོ་རྒྱ་ནི་ཅར་མ། མོ་ཅི་རེ་ཚ་མོ་ཅི་རེ་ཚ་མོ་ཅི་རེ་ཚ། ལོ་རྒྱ་ཅར་མ། མོ་ཅི་རེ་ཚ་མོ་ཅི་རེ་ཚ་མོ་ཅི་རེ་ཚ་ཏམ་པ་ཚ་ཅི་ཚ། ལོ་རྒྱ་ཅར་མ། ཀ་དེ་ཆེ་ཚེ་རིང་གོ་བདུད་ཀྱི་ནོ་ལོ་རྒྱ་ཅི་ནོ་སོང་ཏན་འདྲི་ཅི་ནོ་ཅར་མ། ཉི་ད་སྟོང་ཕྲག་གཅིག་རོ་གཅིག་གི་ཚོང་མ་རོ་པ་རྒྱ་ཅར་མ། ད་ཇོ་ཁ་ཁུ་པ་ཅི་ད་རིང་ངོ་མ་ཆེན་གི་རོ་པ་ཇོ་འདི་ཁ་དྲོ་ལོ་ཅི་ད་རིང་ངོ་མ་ཆེན་གི་ངོ་མ་བ་ཀ་དེ་ཆེ་ཐུགས་རྗེ་ཆེ་ཁ་ཚོ་ཁ་ཚོ་ཏང་གོ་མ་ཁ་ཚོ། ཟ་དྲི་མ་ཁ་ཚོ་ཁྱི་ང་རྒྱ་ནག་གང་འདྲི་ལ་ཟ་དྲི་ཟེར་ཁྱི་འགྲོ་ཟེར་ཡོད། ཁྱོད་འགྲོ་ཟེར་ཡོད་བཟོ་ཁྱོད་དཀྲུག་ནས་རྒྱུ་སོང་ཟེར་ཁྱོད། དེབ་ཉོ་ལྟ་རོགས་མི་བཟོ་འཐེན་པ་བཙོང་རྒྱུ་མ་གོ་ཁྱོད། དེབ་ཉོ་ཁ་ཡ་ཡ་མི་བཟོ་ལྟ་ན་ཁྱོད་ལྟ་ན་ཁྱོད་གཉིས་བཅའ་རྒྱུ་མ་གོ་ཁྱོད། ཧ་གོ། གཉིད་ཐོག་གི་འདུག་ཁྱོད་གཉིད་ཐོག་གི་ནི་ཁྱོད་མི་སྐྲག་དོ། ཁྱོད་ངའི་སྐྲག་ལས་མ་ཟེར་ལ་ཁྱོད་དཀྲུག་དཀྲུག་ནས་གི། ཧ་ཟེར་ལ་དེ་ནང་མོ་དར་ཅིང་གི། དངོས་གནས་དྲང་ནས་ཁྱོད་ཀྱི་མི་ཟེར་ད་མ་ར་ད་ཡིད་ཐུར་འདྲ་འདུག་གི་དཀའ་མོ་སྤྲང་གི་སོང་དེ་དེ་ལ། ཤི་ཤི་འདུག་སེ་ཕི། མ་བརྫིས་པ་མཚན་མ་ཙམ་མི་ཐོག་ཁ་ཅར། ཅར་མ་ཤོ་ཤི་དུ་མ་ཅར་མ་ཁ་དྲོ་ལོ་རྒྱ་ཅར་མ་ཤོ་ཤི་བ་པ་ཐ་ཅར་མ་ཤོ་ཤི་བ་པ་ཐ་ཤོ་ཤི་བ་པ་ཐ། ཉེ་གི་ཅར་མ་ཤོ་ཤི་དུ་མ་ཉེ་གི་ཅར་མ་ཁ་དྲོ་ལོ་རྒྱ་ཅར་མ་ཤོ་ཤི་བ་པ་ཐ་ཁ་དྲོ་ལོ་རྒྱ་ཅར་མ་ཤོ་ཤི་བ་པ་ཐ་ཤོ་ཤི་བ་པ་ཐ་ཅར་མ་ཤོ་ཤི་བ་པ་ཐ་ཚེ་རི་ལ་མ་ཤོ་ཤི་བ་པ་ཐ་ཤོ་ཤི་བ་པ་ཐ་ཇོ་ཅར་མ་ཤོ་ཤི་བ་པ་ཐ་ཚེ་རི་ལ་མ་ཤ་གི་ཤོ་ཤི་བ་པ་ཐ་ཇོ་ཅར་མ་ཤོ་ཤི་བ་པ་ཐ། ཤོ་ཤི་བ་པ་ཐ་ཇོ་ཅར་མ་ཤོ་ཤི་བ་པ་ཐ་ཇོ་དུ་ཁ་དྲོ་ལོ་རྒྱ་ཤོ་ཤི་བ་པ་ཐ་ཇོ་དུ་ཤོ་ཤི་བ་པ་ཐ་ཇོ་དུ་ཅར་མ་ཤོ་ཤི་བ་པ་ཐ་ཚེ་རི་ལ་མ་ཤོ་ཤི་བ་པ་ཐ། ཤོ་ཤི་བ་པ་ཐ་ཇོ་ཅར་མ་ཤོ་ཤི་བ་པ་ཐ་ཇོ་ཁ་དྲོ་ལོ་རྒྱ་ཁྱེད་རྣམ་པ་ངའི་ཁ་དྲོ་ཆེ་ཐུགས་རྗེ་ཆེ་ཅར་མ་ཤོ་ཤི་བ་པ་ཐ་ཇོ་ཁ་དྲོ་ལོ་རྒྱ་ཤོ་ཤི་བ་པ་ཐ་ཇོ་ཅར་མ་ད་རི་མ་ཆུ་ཁ་ཚོ་ཁ་ཆ་ད་རི་མ་ཆུ་ཁ་དྲོ་ལོ་རྒྱ་ད་རི་མ་ཆུ་ད་རི་འོ་ཅི་མ་ཆུ། ཅ་ཁྲེ་ནོ་ཅར་མ་ཁ་དྲོ་ལོ་རྒྱ་ཅར་མ་ཅ་ཁྲེ་ནོ་ཅར་མ་ཅ་ཁྲེ་ནོ་ཁ་དྲོ་ནོ་ཅར་མ། ཅ་ཁྲ་ལེ་ཧ་ཚ་ཐི་ཅ་ཁྲ་ལེ་ཧ་ཚ་ཐི་ཅ་ཁྲ་ནོ་ཅོ་ཅ་ཁྲ་ནོ་ཅོ་ཅ་ཁྲ་ནོ་ཅར་མ་ད་མོ་ཅི་འདྲ་ར་ཅི་ཅོ་འདྲ་ཕ་ཚོ་ཕ་ཅི་ཅི་ཡོད་ན་ཅ་ཁྲ་ནོ་འདི་ན་རུ་པ་རྒྱལ་ཅི་དང་ཁ་དྲོ་ལོ་རྒྱ་མོ་ཅི་འདྲ་ཅི་ཡོད་ན་རུ་པ་རྒྱལ་ཅི་དང་། གོང་ལ་མེ་ཏོག་ད་ཀོ་ཞིག་ཀུ་རེ་བསྡུ་རེ་ཀུ་རེ་ང་བསྡུ་རེ་ཅར་མ་ལ་རེ། ཟི་བ་རོ་ཉེ་འདྲ། ཅར་མ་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 མ་ཅི་ཁ་དྲོ་ལོ་ཅི་ད་མ་ཅི་ཕ་ཚོ་ཕ་ཅི་མོ་ཅི་རེ་ཚ་ཡོད་ན་ཇོ་དང་མོ་ཅི་རེ་ཚ་ཇོ་ཤི་ཤི་མོ་ཅི་རེ་ཚ་ཅི་ཡོད་ན་ཅི་རྒྱལ་རུ་ཆེ་དང་ཅར་མ་ཤོ་ཤི་ཤི་མོ་ཅི་འདྲ་ཕ་ཚོ་ཕ་ཅི་མོ་ཅི་དོ་ཤི་ཡ་ཅར་མ། ཅར་མ་མོ་ཅི་དོ་ཤི་ཡ་གོ། ཁ་དྲོ་ལོ་རྒྱ་མ་ཡོང་ཚེ་རིང་གི་ནི་ཉི་མ་ནས་དེ་མོ་ཁ་དྲོ་ལོ་རྒྱ་ཤི་མ་ན་པ་ཁ་དྲོ་ལོ་རྒྱ། ཅར་མ་ཚེ། བཀའ་དྲིན་ཆེ་ཚེ་རིང་གོ་གི་ཆེ་ཕོ་ལ་སོ་ཆེ་བཀའ་དྲིན་ཆེ་གོ་མ་ཡོང་ཁ་དྲོ་ལོ་རྒྱ། བཀའ་དྲིན་ཆེ་གོ་ཚེ་རིང་ལོ་རྒྱ་བཀའ་དྲིན་ཆེ་ཁ་དྲོ་ལོ་རྒྱ་ཚེ་རིང་ནད་མེད་ཅར་མ་ཅ་ཁྲེ་ནོ་གོ་ཅར་མ་ཁ་དྲོ་ལོ་རྒྱ་ཅར་མ་ཅ་ཁྲེ་ནོ་ཅར་མ། བཀའ་དྲིན་ཆེ་ཅར་མ་བཀའ་དྲིན་ཆེ་ད་རི་ཐུ་ད་རི་རུ་པ་རྒྱ་རུ་ཆེ་ཅར་མ་ཚེ་རིང་ལ་མི་རྒྱ་རུ་པ་རྒྱ་རུ་ཆེ་ད་རི་ཕ་ཚོ་ཁྲོ་ཆེ་ལོང་གི་ཟེར། ཅར་མ་ཅ་ཁྲེ་ནོ་གོ་ཁ་དྲོ་ལོ་རྒྱ་ཅར་མ་ཚེ་རིང་ལོ་རྒྱ་ཅར་མ་ཅ་ཁྲེ་ནོ་གོ་ཅར་མ་ཁ་དྲོ་ལོ་རྒྱ་ཅར་མ། ཅ་ཁྲེ་ནོ་ཅི་རྒྱ་རུ་སོ་ཅར་མ་ཅ་ཁྲེ་ནོ་རུ་པ་རྒྱ་དུ་ཕ་ཚོ་ཕ་ཆེ་ཕྱག་དོ་ལོ་ཅོ་ཅོ་རེ་འགྲོ། བཀའ་དྲིན་ཆེ་ཅར་མ་མོ་ཅི་དོ་ཤི་ཅར་མ་མོ་ཅི་དོ་ཤི་གོ་ཚེ་རིང་ལོ་རྒྱ་ཅར་མ་ད་རེ་མོ་ཅི་དོ་རེ་བཀའ་དྲིན་ཆེ་ལོ་ད་ཚེ་རིང་ནི་ཅར་མ་མོ་ཅི་དོ་ཤི་ཅར་མ་མོ་ཅི་དོ་ཤི་ཡ་ན་ཇོ་དོ་གོ་ཚེ་རིང་བཀའ་དྲིན་ཆེ་བཀའ་དྲིན་ཆེ། ཅར་མ་ཅར་མ་ཅར་མ་ཆོར་སོང་ཅར་མ་ཁ་དྲོ་ལོ་རྒྱ་ཕ་ཚོ་ཕ་ཆེ། བཀའ་དྲིན་ཆེ་ཚེ་རིང་གི་ནི་བཀའ་དྲིན་ཆེ་ཁ་དྲོ་ལོ་རྒྱ་བཀའ་དྲིན་ཆེ་མ་མོ་ཅི་ན་མེ་ཏོག་ཅར་མ་མོ་ཅི་ན་ཕ་ཚོ་ཕ་ཆེ་མོ་ཅི་རེ་ཚ་ཡང་མེ་སོ་ཅར་མ། བཀའ་དྲིན་ཆེ་ཅར་མ་ཚེ་རིང་གི་ནོ་ལོ་རྒྱ་གི་ནོ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ན་ཤེས་ངོ་མ་བཀའ་དྲིན་ཆེ་ཁ་དྲོ་གི་ལོ་རྒྱ་ཅར་མ་ཚེ་རིང་ལོ་རྒྱ་ཅར་མ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཚེ་རིང་ནད་མེད་ཅར་མ། ཚེ་རིང་ལོ་རྒྱ་ཁམས་པ་ཧ་ཚ་ད་གི་ཕ་ཚོ་ཕ་ཁ་དྲོ་ལོ་རྒྱ་ད་རེ་རི་ཅི་ཅུ་ན་བོར་ཅི་ན་ཅི་ཤང་གོ་དོ་ཁ་དྲོ་ལོ་རྒྱ་ཚེ་རིང་ལ་མི་རི་ཅི་ཅུ་ན་བོར་ཅི་ན་ཁེ་ར་མ་ཤོད་ན་ང་སུ་ཁེ་ན་རི་ཅི་ཅུ་ན་བོར་ཅི་ན་ཁེ་ར་མ་ཤོད་ན་ང་སུ་ཁེ་ཅི་ཁེ་ན་ས་ཅར་མ། ཤི་ན་ཁེ་པི་དེ་མང་པོ་ས་ཅི་གོ་ཅར་མ་མ་དེ་རེ་ཁེ་ར་ཡི་ཛེ་མ་བཀའ་དྲིན་ཆེ་ཅར་མ་ཚེ་རིང་ལོ་རྒྱ་བཀའ་དྲིན་ཆེ་ཐུགས་ཁ་དྲོ་མ་འོང་གོ། ཁ་གྲོ་མ་ཡི་དི་མ་ཁ་གྲོ་མ། ཅི་འདྲ་འདུག་གི་པེ་ཀྲོ་ང་གེ་གེ་ནག་མོ་མ་ནོ་ལེ་ཁྱི་རི་གོ་མོ་ཁོ་འདྲ་ན་མི་ཤེས་འོང་། ཁྱི་རི་ཟ་བ་འཛུལ་ག་ཟི་མ་རེད། དེ་འདྲ་ཟ་བ་འཛུལ་ས་དང་ཁྱེད་གཉིས་འདྲ་མོ་བྱས་སུ་མོ་རེད། ཁོ་ཁོ་ཟ་བ་འཛུལ་སེ་ཁྱེར་ཤ་ལེ་རེད། ཨ་འདྲ་ཁྱེད་གཉིས་འདྲ་མོ་བྱས་སུ་ཕོ་དུ་བ་ཆུ་རུ་གཉིས་འདྲ་དུས་སེ་དུ་རུ་དུ་ནས་བཟོ་འདུག་སི་མེད་ན་དེ་ཙེ་རེད་ཟེ་མི་དེ་ཆུ་རུ་གཉིས་དེ་འདྲ་ཟེ་མི་དེ་དེ་འདྲ་གྲོགས་མེད་ཁོ་འོ་ཅི་ཕང་ཚ་ལེ་རེད། ཤོང་ག་མ་ད་རེད་འོ་ཅི་རྗེ་ཚ་ལེ་རུ་གོ་མོ་རེད། ཨེ་དེ་ཕང་ན་ཆུ་རུ་ཕང་ལེ་རེད། ཁྱེད་ཧོ་རྒྱག་ཤེས་མ་འོང་ཐོང་ཐོང་གི། རྒྱ་འཇུ་ཧོ་སི། ཡ་ཅར་མ་ད་འདི་ང་འོ་ཆི་ཁེ་ན་ཁེ་ཚར་གོ་ཚེ་རིང་གི་ནུ་མ་ཅར་མ་ཉིན་ད་རྒྱལ་རྒྱ་གྲོགས་ཅིང་གི། བཀའ་དྲིན་ཆེ་ཅར་མ་བང་ཡི་བང་བང་སེ་ནོ་ལ་ཀོང་ཀྲུ་རེ་རྒྱལ་རོ་གོ་ཚེ་ཤི་མ་ཏོ་སི་རྒྱལ། ཅར་མ་ཁེ་ཏོ་ལོ་ན་ན་ན་ཕ་གི་པ་ཅ་ག་རུ་པ་ཅེ་རུ་ཅི་ད་ཁེ་ཏོ་ལོ་སི་ལོ་རེ་དེ་རེ། བཀའ་དྲིན་ཆེ་ངི་བང་ཡི་ད་ཅི་ཚེ་རིང་གི་མ་སེ་སི་ཅིན་ཙེ་མ་ཚེ་རིང་བ་དགུ་ཅི་ཆེ། དུ་ནོ་ཡོང་མི་སེ་ཅི་ལ་ང་ལ་དགའ་མཁན་དོ་དེ་མཁན་རེ་འདི་ནོ་ཐང་ཅེ་ཁ་དྲོ་གི་མ་ནོ་མཛེས་མ་འདི་ནོ། ཚེ་རིང་གི་མ་འདི་དེང་ཅི་ཆེ་བོ་ཁུ་དེ་འདི་ནོ་ཁ་དྲོ་གི་མ་ནོ་ལོ་100་གི་མ་ནོ་ཤེས་ཉི་མ་ཁ་གོ་དགུ་གི་མ་འདི་ནོ་བཀའ་དྲིན་ཆེ། ཚེ་རིང་གི་བཀའ་དྲིན་ཆེ་མ་ཡོང་བཀའ་དྲིན་ཆེ་ཁ་དྲོ་གི་ནོ་བཀའ་དྲིན་ཆེ། ཚེ་རིང་ལོ་100་བཀའ་དྲིན་ཆེ་ཐུགས་རྗེ་ཆེ་དུ་ནོ་ཡོང་། ཁྱོད་ཤེས་པ་ཙི་མ་ཁྱོད་རོ་པ་རྒྱབ་སུ་ཅི་ཡ་མ་རེད། ཁྱོད་ནང་དོན་གཅིག་གི་རྨོ་གི་དོ་ཤི་རྒྱལ་མ་རེད། ཁྱོད་གོ་རེད། ཁྱོད་སུ་རྒྱལ་རེད། ཁྱོད་ལ་སུ་རྒྱལ་ཉེ་རེད་ཁྱོད། ལ་ཅི་མ་ད་ཅི་ང་ཅི་ཤེས་མ་རྒྱལ་ང་ཉེ་ཉེ་མ་རེད། སི་ཤེས་མ་ཟ་བ་ཙི་ཟི་ང་ཅི་ཤེས་མ་རེད། ཚེ་རིང་གི་མ་ལོ་100་གི་མ་འཛིན་མ་སུ་དོ་མ་བཀའ་དྲིན་ཆེ། ཁ་དྲོ་ལོ་100་བཀའ་དྲིན་ཆེ། ཤེས་ཤ་གི་མ་བཀའ་དྲིན་ཆེ། ཁ་ཚ་ཁ་ཚ། སོ་ཏོ་མ་གཉིས་ཐོག་ཡོད་མ་རེད། བཀའ་དྲིན་ཆེ་ཨ་ཅར་མ་ཚེ་རིང་ལོ་100་ཅར་མ་འདི་ཁྱེད་ཅི་ཁོ་ཨ་ཅར་མ་འདི་ཁྱེད་ཅི་རུ་ཁྱེད་ཚ་རུ་གི་ཅར་མ་ཁ་དྲོ་ལོ་100་གི་མཛེས་མ་ནོ་ཚེ་རིང་གི་ནོ་ལོ་100་གི་ནོ་ཅར་མ་བང་ཡི་བང་བང་སེ་བང་སི་ནོ་ཁ་དྲོ་གི་ནོ་མ་ལོ་ད་ནོ་ཁ་དྲོ་གི་ནོ། ཁ་དྲོ་ཕ་ཟུག་ཕ་ཅ། བཀའ་དྲིན་ཆེ་ཨ་ཅར་མ་ཚེ་རིང་གི་ནོ་མ་ཚང་མ་ཤུ་རྒྱུ་ཨ་ཅར་མ་ཚང་མ་ཤུ་འོ་ཅི་རྒྱ་རོ་ཨ་ཅར་མ་ཚེ་རིང་གི་ནོ་མ་ཚང་མ་ཤུ་འོ་ཅི་རྒྱ་རོ་མ་རྒྱ་རོ་ཨ་ཅར་མ་ཚེ་རིང་གི་ནོ་མ། ཚང་མ་གི་ཅར་མ་བཅའ་ཁྲིམས་འདི་ལ་རོ་ཨ་ཅར་མ་བཅའ་ཁྲིམས་འདི་ནི་ཤོ་ཤི་ཤི་ཆ་རེ་རྡོ་རེ་རྒྱ་རོ་ཨ་ཚང་མ་ཕྱག་སོ་ལོ་རེ་འདུག་ཅར་མ་ཕྱག་སོ་ལོ་རེ་འདུག་ཚེ་རིང་ལ་མི་ཤོ་ཤོ་ཤི་ཤི་བོ་བོ་ཐོ་རྒྱ་རོ་ཅི་དོ་ཤོ་ཤི་ཤི་བོ་བོ་ཐོ་རྒྱ་དོ་ཕྱག་སོ་ལོ་རེ་འདུག་ཅར་མ་ཤོ་ཤི་ཤི་བོ་བོ་ཐོ་རྒྱ་དོ་བཅའ་ཁྲིམས་ནང་བཅའ་ཁྲིམས་ལེན་སོང་ན་ཕྱག་སོ་ལོ་རེ་འདུག་ཅར་མ་ཐེ་ཤི་མ་ཏོ་ཏྲ་ཅིག་གི་ཨ་ཅར་མ་ཁ་དྲོ་ལོ་100་ཕ་སོ་ཁོ་ཅི་ད་རེ་ཐེངས་གཅིག་ངས་ཁྱེད་རྣམ་པ་འཐེན་བའི་ཚོང་ལ་ཡ་ཅར་མ་ད་རེ་ངས་ཁྱེད་རྣམ་པ་ཐེངས་གཅིག་ངས་འཐེན་བའི་ཚོང་ལ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ་བཅའ་ཁྲིམས། ཝ་ན་ཡང་སོ་ཏོ་མ་ད་ཕྱག་དོ་ལོ་རེ་ཕྱག་སོ་ལོ་རེ། ད་མོ་ཅི་རེ་ད་ཡོད་ན་ཕྱག་སོ་ལོ་རེ། གྲོ་ཅི་མ་ཚེ་རིང་གི་མ་སོ་ཏོ་སེམས་པ་མ་ནོ། ཡར་མ་ཚེ་ལོ་100་གོ་ཁ་དྲོ་ལོ་100་ད་མོ་ཅི་རེ་ད་ཇོ་དོ་སོ་ལོ་རེ་ད་ཅར་མ་མོ་ཅི་རེ་ད་ར་ཅི་ཅི་རེ་ད་ཇོ་དོ་ཕྱག་སོ་ལོ་རེ་ད་ཁ་དྲོ་ལོ་100་ཚེ་ཤི་མ་ཏོ་ཏྲ་ཅི་གི་ཨ་ཅར་མ་དུ་ད་རེ་ཚོ་ཆེ་བུ་མོ་གི་དྲ་གྲོགས་ལྷན་གྱི་རྣམ་པ་གི་ཚོ་མ་ཡོང་མ་གི་ཤུ་ཅི་ཇོ། ཁ་དྲོ་ལོ་100་ཕ་སོ་པོ་ཅ། ཕྱག་སོ་ལོ་ཅོ་ཅོ་རེ་ད་རེ་ཕྱག་སོ་ལོ་ཅོ་ཅོ་རེ་ད་ཅར་མ། ཚེ་ལོ་100་གོ་ཅར་མ་ད། མོ་ཅི་ཅི་ཇོ་དོ་མོ་ཅི་ཅི་ཇོ་དོ་མོ་ཅི་སང་རེ་དོ་རེ་རེ་ཅི་ཅི་ཅི་ཇོ་དོ་སང་རེ་དོ་རེ་ཅར་མ་ཚེ་ཤི་མ་ཏོ་ཏྲ་ཅི་གི་ཨ་ད་རེ་ང་ཚོ།